གང་ཞིག་གཟིགས་ཤིང་གསུངས་པ་ཡི། སྦྱིན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་པར་འབྱུང་ཟེར་གྱིན་འདུག་པར་དེར་འདུད། དེ་རིང་འདི་འདུན་སར་ཕེབས་པའི་དགེ་འདུན་པ་དང་བཙུན་པ་རྣམ་པ། ད་ག་ནང་བཞིན་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་མཛད་གཙོ་རྣམ་པ་དང་དགེ་རྒན་རྣམ་པ། ད་རེས་ཐོན་འགྲོ་མཁན་གྱི་དགེ་རྒན་འོས་སྦྱོང་པ་རྣམ་པ་ཚང་མ་ལ་ཐོག་མ་དེར་ཁྱེད་རང་ཚོ་དེ་དགེ་རྒན་འོས་སྦྱོང་གི་ལས་རིམ་གཅིག་གྲུབ་ནས་བསླབ་པ་མཐར་སོན་པའི་དགའ་སྟོན་གྱི་ཚུལ་དུ་ཕྱག་བཞེས་བྱེད་ཡག་དེ་དེ་འདྲའི་གི་སྐབས་ཅིག་འཁེལ་ཡོད་རེད། དེ་ཡིན་ཙང་ཐོག་མ་དེ་ལ་བར་ལམ་སློབ་སྦྱོང་གནང་མཁན་དང་རྒྱུགས་སྤྲོད་ཐོན་ནས་ཕྱག་བཞེས་བྱེད་མཁན་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དམིགས་ཡུལ་ཆེན་པོ་ཅིག་བཟུང་ནས་དུས་ཚོད་བཏང་འབད་བརྩོན་བྱས་སྦྱོང་བརྡར་གནང་བ་རེད། ད་སྦྱོང་བརྡར་གནང་བ་དེ་དངོས་སུ་སེམས་ཅན་ཐམས་ཅད་དང་། དེའི་བརྒྱུད་ལམ་འགྲོ་བ་མིའི་རིགས། དེ་ཡང་བོད་གངས་ཅན་པའི་ལྗོངས་སུ་གཏོགས་པའི་སྐྱེ་འགྲོའི་ཚུལ་ལ་ཡང་ཤེས་ཡོན་སློབ་སྤེལ་གྱི་ལས་དོན་གྱི་ཐོག་ལ་བེད་སྤྱོད་ཡག་པོ་ཡོང་ཡ་དང་། དེ་ལ་བརྟེན་ནས་བསྟན་པ་དང་སེམས་ཅན། བོད་ཀྱི་ལེགས་བྱང་། བོད་མིའི་རྩ་བའི་བདེན་དོན་ལག་སོན་ཡོང་ཐབས་ཚང་མ་ལ་ཡ་ཕན་ཐོགས་ཡོང་བའི་ཡིད་ཆེས་དང་སྨོན་འདུན་ཞུ་གི་ཡོད། ད་ད་རིང་འདི་ང་འཛོམས་པའི་ཐོག་ལ་ང་ལ་དམིགས་ཀྱིས་བཀར་ནས་ཁ་སང་ཉིན་ཞག་ནས་ཕྱག་བྲིས་གནང་བྱས། ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་སྤྱི་དང་། བོད་མིའི་སྒྲིག་འཛུགས་ཀྱི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་ཅེས་པའི་བརྗོད་གཞིའི་ཐོག་གཏམ་བཤད་བྱས་ཟིན་འདུག་གསུངས་པ་རེད། དེ་ང་ལས་དོན་ནས་རྒན་ཡོལ་ཐོན་ནས་ད་ལོ་མང་པོ་ཞིག་ཕྱིན་པ་རེད། ལོ་14་ཙམ་འགྲོ་གི་ཡོད་རེད། དེའི་རིང་ལ་ཡ་གཞུང་འབྲེལ་གྱི་ཡིག་ཆ་དེ་ཚོ་ལ་ལྟ་རྟོག་བྱེད་ཡ་དང་བསམ་བློ་བཏང་ཡ་དེ་འདྲའི་གོ་སྐབས་ལེན་ཡོད་མ་རེད། ད་མང་ཆེ་བ་ཆོས་ཕྱོགས་ཀྱི་འཆད་ཉན་རབ་གཙོ་བོར་བྱས་ནས་བསྡད་པ་ཡིན་ཙང་། ང་ལ་དམིགས་བསལ་གྱིས་ཁྱེད་རང་ཚོ་ལ་ཐུགས་ཕན་གསོས་པའི་ཞུ་ཡ་རབ་དཀོན་པོ་རེད། ཡིན་ནའི་སྔས་མ་ལས་ཀ་ལ་ཡོད་བསྡད་པའི་སྐབས་ལ་སྣེ་ལ་གཏོགས་པ་ཡིན་ཙང་། དེའི་ལས་གནས་རྗེས་འབྲེལ་གྱི་ཐོག་ནས་ཤེས་ཡོན་སྲིད་བྱུས་ཀྱི་ཐོག་ལ་ངས་ཞུས་བཞག་པ་དེ་འདྲའི་མང་པོ་ཡོད་རེད། དགོས་གལ་བྱུང་བ་ཡིན་ན་དེ་ཚོ་མང་ཆེ་བ་ཅིག་གི་ཡིག་ཐོག་ལ་ཡོད་པ་ཡིན་ཙང་། དེ་ཚོ་གཟིགས་པ་ཡིན་ན་དེ་ནང་ནས་ཤེས་རྟོགས་ཡོང་གི་རེད་བསམ་དྲན་གྱི་འདུག་ལྷག་པར་དུ་ཕྱི་ལོ་2004་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཤེས་ཡོན་སྲིད་བྱུས་ཁྲིམས་ལུགས་དང་མཐུན་པ་གཏན་འབེབས་གནང་པའི་རྗེས་ལ། དེའི་ཆེད་དུ་ཕྱག་ལས་གནང་བཞིན་པའི་དགེ་རྒན་ཚོ་ལ་དུས་ཐུང་གི་ཟབ་སྦྱོང་ཐེངས་མང་པོ་ཕུལ་བཞག་དེ་ཚོའི་སྐབས་ལ་ཡ་ བཀའ་བློན་ཁྲི་པའི་མིང་ཐོག་ནས་ཤེས་ཡོན་སྲིད་དང་འབྲེལ་བའི་གཏམ་བཤད་བྱས་པ་དེ་འདྲའི་མང་པོ་ཡོད་རེད། ད་ག་ནང་བཞིན་དེའི་རྗེས་ལ་ཡ་ཀིརྟི་བྱེས་པ་གྲྭ་ཚང་གི་རིགས་པ་སྨྲ་བ་རྩོམ་པ་པོ་རེད། རེ་མདོ་སེང་གེས་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་གནད་དོན་མང་པོ་ཅིག་ཐོག་ལ་གལ་ཆེ་བའི་དྲི་བ་དེ་འདྲ་བྱས་ནས་བཅར་འདྲི་བྱས་པ་བྱས་འདུག་དེ་ནང་ལོགས་ལས་ཤེས་ཡོན་སྲིད་དང་འབྲེལ་བའི་དོན་གནད། ལྷག་པར་དུ་སྟོབས་ལྡན་ལ་ལྕི་བའི་དོགས་པ་ཡོང་ངེས་བཞིན་པ་དེ་འདྲའི་མང་པོ་དྲི་བ་དྲིས་ལན་གྱི་ལམ་ནས་བྱས་པ་དེ་འདྲ་བྱུང་ཤག་བྱས་ཙང་མཁྱེན་འདོད་ཡོད་པ་དང་མཐོང་འདུན་ཡོད་པ་ཡིན་ན། དེ་ཚོ་ལ་གཟིགས་པ་ཡིན་ན། ད་དེ་ཚོ་སྐབས་དེ་དུས་ལས་སྣེ་རྗེས་འབྲེལ་གྱིས་བཤད་བཞག་པ་ཡིན་དུས་སྐབས་ལ་འགན་ར་བོ་འཁྱེར་ནས་བཤད་བཞག་པ་ཤ་སྟག་རེད། ད་ནོར་ཡོད་མ་རེད་ཟེར་ན་ཞུ་ཐུབ་ཡ་ཁག་པོ་རེད། ནོར་ཡོད་པ་ཡིན་ན་ཡང་དེ་ནོར་བ་དེ་མཛུབ་སྟོན་གནང་པ་ཡིན་ན་ངེས་པར་དུ་གུས་བཀུར་དང་དང་ལེན་ཞུ་ཡ་རང་རེད། བྱས་ཙང་དཔྱད་པའི་གཞི་ལ་ཡ་ཆགས་ཀྱི་ཡོད་རེད་བསམ་འདུག་ད་དེ་རྗེས་དེ་ལྷན་རྒྱས་ཚོས་མཁྱེན་རྟོགས་ཀྱི་ཆེད་དུ་གལ་སྲིད་དེ་ཚོའི་སྐོར་ལ་མཁྱེན་འདོད་ཡོད་པ་ཡིན་ན། 2004ནས་བྱས་2011བར་དུ་ཤེས་ཡོན་སྲིད་ཐོག་ལ་གཏམ་བཤད་བྱས་པ་མང་པོ་ཞེ་དྲག་བྱུང་བསྡད་ཤག་དྲི་བ་དྲིས་ལན་མང་པོ་ཞེ་དྲག་བྱུང་བསྡད་ཤག་དེ་ཚོ་དྲི་བ་ཁ་ཤས་དངོས་གནས་དོན་དང་ལྡན་པའི་དྲི་བ་གལ་ཆེན་པོ་དེ་འདྲའི་ཡོད་བསྡད་པ་དེ་འདྲ་རེད་ཤག་ད་དེ་བྱས་ཏེ་ཐུགས་ཞིབ་གནང་བ་ཡིན་ན། ཅིག་བྱས་ན་ཐུགས་ཕན་གསོས་མདོག་ཁ་པོ་རེད་བསམ་གྱི་འདུག་ད་ད་རིང་ང་འདིར་བཅར་ཡོང་ཡ་དེ་གློ་བུར་བ་རང་རེད། ད་རྒྱ་གར་སྐད་ལ་ཡ་གློ་བུར་བ་ཟེར་ཡ་ཅིག་ཡོད་རེད་དེ། གློ་བུར་བ་ཟེར་དུས་སྐབས་ལ་འཆར་གཞི་རབ་རྩ་ནས་མེད་པ་བྱས་ཐབས་ཆག་གོ་ཆག་ཅིག་སླེབས་ཡོང་ངེས་ཅིག་2011སྔོན་ལ་ཡིན་ན། སྤྱིར་བཏང་ལས་དོན་རྗེས་འབྲེལ་གྱི་ཐོག་ནས་ལྷག་པར་དུ་ནོར་གླིང་ལྟེ་གནས་ཀྱི་འཛིན་སྐྱོང་ལྷན་ཚོགས་ནང་ལ་བསྡད་པ་རེད། དེ་འདྲའི་གི་རྒྱུ་མཚན་གྱིས་གནས་ཚུལ་མང་པོ་ཤེས་བསྡད་ཡོད་རེད། ད་ད་ལྟ་ལས་ཀ་ཚར་རྗེས་ལ་ཡ་རྒས་ཡོལ་གྱི་བསམ་བློའི་བག་ཆགས་དེ་རང་དོ་སྣང་མ་བྱས་པ་ཡིན་ཙང་། དགེ་རྒན་ཡུལ་ལྗོངས་ག་འདྲས་སེ་གནང་ཡོད་པ། དགེ་རྒན་ཡུལ་ལྗོངས་ཀྱི་སློབ་ཚན་འཆར་གཞི་དང་སློབ་རིམ། སློབ་ཐབས་ག་འདྲས་ག་འདྲས་སེ་ཡོད་པ། དེའི་ནང་ནས་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་སྲིད་བྱུས་སློབ་ཚན་གྱི་ནང་ལ་ཚུད་ཡོད་དམ་མེད། ཚུད་ཡོད་པ་ཡིན་ན་དེ་རྒྱས་བསྡུས་རབ་ག་འདྲས་ཤིག་འདི་གནང་གི་ཡོད་འགྲོ། སློབ་གཉེར་བ་ཚང་མས་དེའི་ཐོག་ལ་ཞིབ་ཚགས་པོ་བྱས་ནས་གཟིགས་ཡོད་རེད་པས། ཨ་ནི་ཁྱེད་རང་ཚོས་ད་ལྟ་ཐུགས་དོགས་དང་དྲི་བ་ཡོད་པ་ག་རེ་ག་རེ་རེད། དེ་ཚོ་ངས་རྒྱུས་ཡོད་མ་རེད། བྱས་ཙང་གློ་བུར་ཅིག་སླེབས་ཡིན་ཙང་། ད་ངས་ཞུས་པ་དེ་བྱས་ཏེ། གལ་སྲིད་མདོར་བསྡུས་ཀྱིས་ཞུས་པ་དབང་དུ་བཏང་པ་ཡིན་ནའི། དེ་ཚོ་གཅིག་བྱས་ན་ཁྱེད་རང་ཚོའི་དགོས་མཁོ་དང་འཚམ་པ་ཡོང་གི་རེད། གཅིག་བྱས་ན་འབྲེལ་མེད་དོན་གཞན་ཆགས་སྲིད་པ་རེད། དེ་ཡིན་ཙང་ད་གོ་སྐབས་བླང་ཡ་ཙམ་ཅིག་རེད་མ་གཏོགས། ཞེ་པོ་ཅིག་གིས་མི་དམན་མི་ལ་ཕན་པ་ཅིག་ཡོང་ཡ་ཁག་པོ་རེད་བསམ་གྱི་འདུག་ད་རང་ཞོགས་ཀས་ད་དེ་རིང་མར་བཅར་དགོས་རེད་ཟེར་ལབ་དུས་སྐབས་ལ། ཨ་ནི་གཞི་ནས་ངས་བསམ་བློ་རེ་བཏང་བསྡད་པའི་སྐབས་ལ་ཡ། སྔས་མ་ངས་ཤེས་ཡོན་སྲིད་བྱུས་གཏན་ལ་ཕབ་ནས། སྐབས་དེ་དུས་ཀྱི་དགེ་རྒན་གལ་ཆེ་བ་མདོར་བསྡུས་ཀྱིས་ཕྱོགས་ཚང་མ་ནས་བསྡུས་བྱས་ཟབ་སྦྱོང་ཅིག་སྤྲད་པའི་སྐབས་ལ། གཏམ་བཤད་དང་པོ་ཅིག་བྱས་པ་དེའི་ནང་ལ་དོན་ཚན་ལྔ་གི་ཐོག་ལ་ འགྲེལ་བརྗོད་བྱས་ཤག་དེ་དོན་ཚན་ལྔ་པོ་དེ་ད་ལྟ་ཡང་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་རེད་བསམ་འདུག་ཤེས་ཡོན་སྲིད་བྱུས་ཆེན་འདོད་ཡོད་པ་ཡིན་ན་ཤེས་ཡོན་སྲིད་བྱུས་ཆེན་པོ་གང་ཡང་མ་རེད། ཤོག་གྲངས་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དེ་ཆ་ཚང་གཟིགས་པ་ཡིན་ན། ཕལ་ཆེར་ཆུ་ཚོད་1་ཕྱེད་ཀ་ཙམ་ནང་ཀློག་ཚར་འགྲོ་གི་རེད། ཨ་ནི་ཚིག་བརྗོད་དེ་ཚོ་གསལ་པོ་ཞེ་དྲག་རེད། དེ་ནང་གཙོ་བོར་གཟིགས་དགོས་ཡ་དེ། དོན་ཚན་གསུམ་ཡོད་རེད། ཆེད་དུ་བརྗོད་པའི་གཏམ། མགོ་མགོ་དེ་ལ་ཡ། ཆེད་དུ་བརྗོད་པའི་གཏམ་གྱི་ནང་ལ། ཤེས་ཡོན་སྲིད་བྱུས་བཟོ་དགོས་ཡག་གི་རྒྱུ་མཚན་ག་རེ་རེད། འདས་པའི་དུས་ཚོད་ལ་ག་འདྲ་བྱུང་བ་རེད། བར་སྐབས་ག་འདྲ་བྱུང་བ་རེད། ཨ་ནི་ད་ལྟའི་གནས་སྟངས་ག་འདྲ་བྱུང་བ་རེད། མ་འོངས་པ་ལ་ག་འདྲ་ཡོང་གི་རེད། གཏན་ལ་ཕབ་པའི་སྐབས་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་གི་ག་ཚད་ཀྱི་ཐུགས་འགན་བཞེས་ཡོད་རེད། བཀའ་སློབ་ཕེབས་ཡོད་རེད། ཨ་ནི་རིམ་པར་ག་རེ་བྱས་པ་རེད། དེ་བྱས་དེ་ཁོའི་བྱུང་རིམ་རབ་ཆ་ཚང་དེ་ནང་ལ་ཡོད་རེད། དེ་གཟིགས་པ་ཡིན་ན། ཤེས་ཡོན་སྲིད་བྱུས་ལྕི་བ་རབ་ག་འདྲས་སེ་ལེན་པ་རེད། དེ་ཡག་པོ་གཟིགས་ཐུབ་རེད། ཨ་ནི་དེའི་འོག་ལ་ཤེས་ཡོན་སྲིད་བྱུས་ཁོ་རང་གི་དེ་ནང་ལ་ཡ་བྱུང་རིམ་ཅིག་ཡོད་རེད། བཅའ་ཁྲིམས་ཀྱི་ནང་ལ་ཤེས་ཡོན་སྲིད་བྱུས་བཀོད་པ་ག་དུས་བཀོད་ཡོད་པ། ཨ་ནི་དེ་ནས་བྱས་ནས་ག་འདྲས་ག་འདྲས་བྱུང་བ། ཤེས་ཡོན་སྲིད་བྱུས་ཀྱི་ཟིན་བྲིས་རྙིང་པ་ག་དུས་བརྒྱབ་པ། ཟིན་བྲིས་གསར་པ་ག་དུས་བརྒྱབ་པ། ཨ་ནི་དེ་སྤྱི་ཁྱབ་མང་ཚོགས་ཀྱི་ནང་ལ་བགྲོ་གླེང་ག་འདྲས་བྱས་པ། དེ་ཚོ་ཚང་མ་ལ་ཞིབ་ཚགས་པོ་བྱས་ནས་བཀོད་ཡོད་རེད། དེ་གཟིགས་པ་ཡིན་ན། ཁོ་གྲུབ་པའི་རིམ་པ་བྱས་ཏེ་ཡག་པོ་བྱས་མཁྱེན་གནང་གི་རེད། བྱས་ཙང་དེ་ཚོ་གཟིགས་པ་ཡིན་ན། ཨ་ནི་སྤྱིར་ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་དང་། ལྷག་པར་དུ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་གཉིས་ཆ་གི་ཐོག་ལ་ཡ། ཨ་ནི་ཕལ་ཆེར་རགས་པ་ཙམ་གྱིས་ད་གའི་ཐོག་ནས་ངོ་མ་འཕྲོད་པ་གང་ཡང་ཡོད་མ་རེད་བསམ་དྲན་གྱི་འདུག་ད་སྔས་མ་ངས་ཟབ་སྦྱོང་དང་པོ་དེ་ནང་ལ་དོན་ཚན་ལྔ་གི་ཐོག་ནས་ཞུ་ཡག་གི་དོན་ཚན་དེ་བྱས་ཏེ། དེ་རིང་བརྗོད་གཞི་གི་སྒྲོམ་གཞི་རབ་རུ་བཟུང་བྱས། མདོར་བསྡུས་མདོར་བསྡུས་རེ་བསྐྱར་ལྡབ་ཞུ་གི་ཡིན། དེ་ནང་དང་པོ་དེ། བོད་ཀྱི་གནའ་བོའི་ཤེས་ཡོན་སྲིད་བྱུས་དེ་ང་ཚོའི་བར་ལམ་ཅིག་ནས་རྦད་དེ་བརྗེད་པའི་བཟོ་འདྲ་ཞིག་ཆགས་པ་རེད། ཤེས་ཡོན་སྲིད་བྱུས་ཟེར་ནས་མིང་ནས་འབོད་ཡག་དང་། དེ་སྒྲོམ་གཞི་འདི་འདྲ་ཅིག་ཡོད་རེད་བསམ་པས། བློ་ཡུལ་ལ་འཆར་ཡག་གང་ཡང་ཡོད་མ་རེད། གང་ཡིན་ཟེར་ན་ཤེས་ཡོན་སྲིད་བྱུས་ཀྱི་སྐད་ཆ་59་སྔོན་ལ་བོད་ལ་བྱུང་ཡོད་མ་རེད། ཡིན་ནའི་ང་ཚོ་ངེས་པར་དུ་གཟིགས་དགོས་ཡ་ཅིག་ག་རེ་ཆགས་པ་རེད་ཟེར་ན། བོད་ལ་ཡི་གེའི་རིག་གནས་དར་བ་ནས་བཟུང་སྟེ་ད་ལྟའི་བར་དུ་རྒྱུན་རིང་པོ་གང་ཡང་མ་རེད། ལོ་1300་ནས་350་ཡས་མས་ཅིག་གི་དུས་ཚོད་ཅིག་མ་གཏོགས་འགྲོ་ཡོད་མ་རེད། དུས་ཚོད་དེའི་རིང་ལ་བོད་མི་ས་ཡ་6་ལས་མ་བརྒལ་བའི་མི་འབོར་ཅིག་གིས། བོད་ཀྱི་མི་འབོར་དེ་ག་དུས་ཡིན་ནའི་ས་ཡ་6་ཡས་མས་ཅིག་བསྡད་པ་རེད། མཚམས་རེ་ས་ཡ་6་ལས་ཕྲན་བུ་བརྒལ་བྱུང་ཡོད་འགྲོ། མཚམས་རེ་ས་ཡ་6་ལས་ཕྲན་བུ་ཆག་པ་བྱུང་ཡོད་འགྲོ། དེ་མ་གཏོགས་འདས་པའི་ལོ་2300། ལོ་1300་རིང་ལ་ཡ། རྒྱུན་དུ་བོད་མི་གྲངས་ཀ་བརྩི་ཡ་དེ་ས་ཡ་6་ཡས་མས་ཅིག་ནང་ལ་བསྡད་པ་རེད། བྱས་ཙང་ང་རང་ཚོ་ངག་རྒྱུན་ལ་བོད་མི་ས་ཡ་6་ཟེར་ཡ་ཅིག་ངག་རྒྱུན་ཆགས་བསྡད་པ་དེ་འདྲ་རེད། དེའི་རིང་ལ་འཆད་རྩོད་རྩོམ་གསུམ་གྱི་མཁས་པའི་བྱ་བ་བྱེད་མཁན་གྱི་འབོར་དེ་ལ་གཞིགས་པ་ཡིན་ན། འཇིག་རྟེན་ཁྱོན་ཡོངས་ཀྱི་དོ་ཟླ་མེད་པ་ཞིག་ཆགས་པ་རེད། རྒྱ་གར་ལྟ་བུ་ཡིན་ན། ཡི་གེའི་རིག་གནས་དར་ནས་ལོ་7000་ཕྱིན་པ་རེད་བཤད་མཁན་ཡོད་རེད། ལོ་ཁྲི་ཕྲག་མང་པོ་ཕྱིན་པ་རེད་ཟེར་ནས་གསུང་མཁན་དེ་འདྲས་ཡོད་རེད། ཐོག་མ་མེད་པ་ནས་ཡི་གེ་རིགས་བྱུང་ཡོད་རེད་གསུང་མཁན་དེ་འདྲས་ཡོད་རེད། གང་ལྟར་ད་ལྟ་ཡིག་ཆ་རྙིང་པ་རག་ཡག་ལ་ཆ་མཚོན་པ་ཡིན་ན། དངོས་རྫས་རྙིང་པ་ཞིབ་འཇུག་བྱེད་མཁན་ཚོས་རྡོ་ལ་བརྐོས་པ་དང་ཟངས་ལ་བརྐོས་པ་ལ་སོགས་པ་དེ་འདྲའི་རག་ཡག་ལ་ཆ་མཚོན་པ་ཡིན་ན། ལོ་8000་ཡས་མས་7000་ལྷག་ཅིག་སྔོན་ནས་ཡི་གེ་རིག་གནས་དར་བ་དེ་མཐོང་ཐུབ་ཀྱི་ཡོད་རེད། མི་འབོར་གྱི་ཆ་ནས་བྱས་པ་ཡིན་ན། ག་དུས་ཡང་ས་ཡ་6་གི་སྐད་ཆ་བྱུང་ཡོད་མ་རེད། ད་རྒྱ་གར་རྒྱལ་ཁབ་ཆེན་པོ་ཡིན་པའི་སྐབས། རྒྱལ་ཁབ་ཆུང་ཆུང་ཡིན་པའི་སྐབས་ག་དུས་ཡིན་ནའི་ས་ཡ་བརྒྱ་ཕྲག་སྐད་ཆ་མ་གཏོགས། ས་ཡ་50 60 80 ས་ཡ་100་དེ་འདྲ་ཡིན་མིན་སྐད་ཆ་མ་གཏོགས་ཡོད་མ་རེད། བྱས་ཙང་དེ་འདྲའི་གི་དུས་རྒྱུན་རིང་པོ་གཅིག་གི་ནང་ལ། མི་མང་པོ་དེ་འདྲའི་གཅིག་གིས་ཁྱེད་ཚོས་གསུངས་པའི་བྱ་བའི་ལག་འཇོག་རུ་ག་ཚོད་ཡོད་རེད། ད་ག་ནང་བཞིན་ང་ཚོའི་ཁྱིམ་མཚེས་གཉིས་པ་རྒྱ་ནག་རེད། རྒྱ་ནག་གི་ནང་ལ་ག་ཚོད་ཡོད་རེད། དེ་ཚོ་དང་བསྡུར་ཡིན་ན། དཔེར་ན་ནང་པའི་བསྟན་པ་དར་བའི་སྐབས་ཀྱི་རྒྱ་གར་གྱི་རྩོམ་རིག་མང་ཆེ་བ་ཅིག་བོད་སྐད་ལ་བསྒྱུར་ཡོད་རེད། བསྟན་འགྱུར་པོ་ཏི་220་རྩ་གྲངས་ཅིག་ཡོད་པ་དེ་ཚང་མ་ལོ་རྒྱ་གར་མཁས་པས་བརྩམས་པ་རེད། བྱས་ཙང་ཕལ་ཆེར་བརྒྱ་ཆ་རུ་བརྩིས་པ་ཡིན་ན། སྐབས་དེ་དུས་རྙེད་ཡ་ཡོད་པའི་རྒྱ་གར་གྱི་རིག་པའི་གཞུང་ལུགས་ད་ཕྱི་རོལ་པའི་ལྟ་གྲུབ་རྐྱང་པ་སྟོན་པའི་གཞུང་བྱས་ཏེ་བསྒྱུར་ཡོད་མ་རེད་མ་གཏོགས། སྤྱིར་ཐ་སྙད་རིག་གནས་དང་། རིག་གནས་ཐུན་མོང་བ། ད་ནང་བཞིན་ནང་དོན་རིག་པ། ནང་པ་དང་འབྲེལ་བ་ཡོད་པའི་ནང་དོན་རིག་པ། སྐབས་རེ་ནང་པ་དང་འབྲེལ་བ་མེད་ན་ཡང་ནང་པའི་ཕྱོགས་སྔ་ནས་འགོད་ཡག་གི་ནང་རིག་པ་བཅས་གང་ག་བོད་སྐད་ལ་བསྒྱུར་ནས། སྐབས་དེ་དུས་ཡོད་པའི་རྒྱ་གར་གྱི་རྩོམ་རིག་གི་ནང་ནས་ཕལ་ཆེར་བརྒྱ་ཆ་རབ་བྱས་པ་ཡིན་ན། 60་ནས་70་བར་ཅིག་བོད་ལ་འགྱུར་ཡོད་རེད་ལབ་ན་འགྲིག་ཡ་རབ་ཅིག་རེད། གང་ཡིན་ཟེར་ན། ད་ལྟ་རྒྱ་གར་གྱི་དཔེ་ཆ་རྙིང་པའི་དཀར་ཆག་རག་ཡ་དེ་ཚོ་ནང་བལྟས་བསྡད་དུས་སྐབས་ལ། བོད་ལ་མ་འགྱུར་བ་འདི་འདྲ་ཅིག་ལས་འདུག་ཨ་བསམ་པ་རབ་ཅིག་གཞུང་ཆེན་མོ་གྲས་ལ་དཀོན་པོ་ཆགས་ཀྱི་འདུག་ག་ད་ནང་དོན་རིག་པའི་སྐོར་ལ་ཡིན་པ་ཡིན་ན། དཔེར་ན་ནང་པའི་གཞུང་ལུགས་ལྟ་བུ་ཆ་མཚོན་པ་ཡིན་ན། བརྒྱ་ཆ་80་ཐམ་པ་བོད་ལ་འགྱུར་ཡོད་རེད་ཟེར་ལབ་ན་འགྲིག་ཡ་བཟོ་འདྲ་ཅིག་ཡོད་རེད། སྒྲ་སྒྱུར་གྱི་ལས་རིམ་གྱི་དབང་དུ་བྱས་པ་ཡིན་ན། བཀའ་འགྱུར་པོ་ཏི་100་ལྷག་ཅིག་དང་བསྟན་འགྱུར་པོ་ཏི་200་ལྷག་ཅིག་དེ་ང་ཚོའི་དུས་རབས་འདིའི་ནང་ལ་སྒྲ་བསྒྱུར་རེད། ལེགས་སྦྱར་གྱི་སྐད། པཱ་ལིའི་སྐད། རྒྱ་གར་ཡུལ་མི་རང་བཞིན་པའི་སྐད། ཐམས་ཅད་ནས་བསྒྱུར་ཡོད་རེད། ཞང་ཞུང་གི་སྐད་ནས་བསྒྱུར་ཡོད་རེད། རྒྱ་སྐད་ནས་བསྒྱུར་ཡོད་རེད། བྱས་ཙང་ང་རང་ཚོའི་སྐད་རིགས་མང་པོའི་ཐོག་ནས། ད་བོད་རང་གི་ཐོག་ལ་བྲིས་པའི། བོད་སྐད་རང་གི་ཐོག་ལ་བྲིས་པའི་རྩོམ་ཡིག་ལ་ཆ་བཞག་པ་ཡིན་ན། པོ་ཏི་སྟོང་ཕྲག་མང་པོའི་སྐད་ཆ་རེད་མ་གཏོགས། པོ་ཏི་བརྒྱ་ཕྲག་སྐད་ཆ་ལྷག་གི་ཡོད་མ་རེད། བྱས་ཙང་དེ་འདྲའི་གི་མཁས་པའི་བྱ་བ་མང་པོ་ཅིག་གིས་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་མི་ཉུང་ཉུང་ཅིག་གིས་བརྩམས་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ཤེས་ཡོན་དེ་ཁྱབ་གདལ་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་ཤེས་ཡོན་ལ་འདོད་པ་མེད་པ་ཡིན་ན་ད་རང་རེད་མ་གཏོགས། ཤེས་ཡོན་སློབ་སྦྱོང་བྱེད་ཡག་གི་མངོན་འདོད་ཡོད་པ་ཡིན་ན། ཤེས་ཡོན་སློབ་སྦྱོང་བྱེད་ཡག་མངོན་འདོད་ཡོད་མཁན་གྱི་བོད་མི་ཅིག་ཤེས་ཡོན་སློབ་སྦྱོང་གོ་སྐབས་མ་རག་པ་རེད་ཟེར་ཡ། མཐུན་རྐྱེན་གྱི་ཆ་ནས་མ་འགྲིག་པ་རེད་ཟེར་ཡ་དང་། དགེ་རྒན་མ་རག་པ་རེད་ཟེར་ཡ་དེ་འདྲ་ཅིག་བྱུང་ཡོད་མ་རེད། སློབ་ཕྲུག་གིས་དཀའ་བ་སྤྱད་ནས་དགེ་རྒན་བཙལ་གྱི་ཡོད་རེད། དགེ་རྒན་གྱིས་དཀའ་བ་སྤྱད་ནས་སློབ་ཕྲུག་བསླབ་དགོས་རེད། དེ་ཡིན་ཙང་། འཇིག་རྟེན་ཁྱོན་ཡོངས་ཀྱི་རྒྱལ་ཁབ་ཚང་མ་དང་མཉམ་ཐོག་ལ། མཁས་པ་མང་ཉུང་དང་། མཁས་པའི་ལག་རྗེས་ཀྱི་རྩོམ་ཡིག་མང་ཉུང་བསྡུར་བ་ཡིན་ན། ད་ལྟའི་གནས་སྐབས་ལ་བོད་ཆུང་ཆུང་དེ་རྩེ་ཕུད་ནང་སླེབས་ཡོད་རེད་མ་གཏོགས། ཕལ་ཆེར་ང་ཚོ་འགྲན་བསྡུར་ཡོད་པ་སུ་ཡོད་ངས་ཤེས་ཀྱི་མེད། ངས་རྒྱལ་སྤྱིའི་སྡིངས་ཆ་མང་པོའི་ཐོག་ལ་སྐད་ཆ་དེ་ལབ་པ་ཡིན། དེ་ཁྱེད་རང་དེ་སྐྱག་རྫུན་བཤད་པ་རེད། དེ་འདྲས་མ་རེད། འདི་འདྲས་རེད་ཟེར་ནས་ནོར་བཅོས་བྱེད་མཁན་ད་ལྟ་བར་དུ་བྱུང་མ་སོང་། ད་ནོར་བཅོས་གནང་བ་ཡིན་ན་སི་ཊེ་ཊི་སི་ཊིག་ཐོག་ནས། གྲངས་འབོར་གྱི་ཐོག་ནས་ རྒྱལ་ཁབ་འདི་འདྲའི་ཅིག་ལ་ཡ་མི་འབོར་འདི་འདྲའི་ཅིག་ཡོད་རེད། རྩོམ་ཡིག་གི་རྣམ་གྲངས་འདི་འདྲའི་ཅིག་འདུག་ཟེར་ནས། ད་ལྟ་ང་རང་ཚོ་བོད་ཀྱི་རྩོམ་ཡིག་ཕྱག་དཔེ་རགས་པ། དཀར་ཆག་ལ་འཁོད་པ་རྐྱང་རྐྱང་བྱས་པ་ཡིན་ནའི་ཁྲི་བརྒལ་འགྲོ་གི་འདུག་བ། ད་དཀར་ཆག་ལ་མ་འཁོད་པ་དང་། ད་ལྟ་མ་བཞུགས་པ་ག་ག་ཚོད་ཅིག་ཡོད་རེད། ན་འདུག་ཟེར་ལྟ་དུས་སྐབས་ལ་ཡ། བོད་པ་དེ་དངོས་གནས་དྲང་གནས་མཁས་པའི་འབྱུང་གནས་ཅིག་ལོ་ཐུང་ཐུང་ཅིག་ནང་ལ་ཆགས་པ་དེ། ཤེས་ཡོན་གྱི་ལམ་སྲོལ་ཡང་དག་པ་ཅིག་ཡོད་པ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་པའི་ཤེས་ཡོན་གྱི་ལམ་སྲོལ་མེད་པ་ལ་བརྟེན་ནས་བྱུང་བ་ཅིག་མ་རེད་པ། ཡིན་ནའང་ཧབ་ཏ་ཁ་ལ་འདུག་སེ་བལྟས་པ་ཡིན་ན། རྒྱལ་ཁབ་དང་སྒྲིག་འཛུགས་ཀྱིས་མང་ཚོགས་ཡོངས་ལ་ཡ་ཤེས་ཡོན་རིན་མེད་ལ་ཡ་ཁྱབ་གདལ་བྱེད་ཡ་དང་། ཡུལ་མི་ཅིག་ཡིན་ཕྱིན་ཆད་ཤེས་ཡོན་སློབ་སྦྱོང་འདི་ཙམ་གྱིས་མ་བྱས་ན་ཆོག་གི་མ་རེད་ཟེར་ཡག་གི་ཁྲིམས་ལ་སོགས་པ་དེ་འདྲ་ནམ་ཡང་བྱུང་ཡོད་མ་རེད། སློབ་སྦྱོང་བྱེད་མཁན་གྱིས་སོ་སོའི་འདོད་པ་བྱས་ནས་དགེ་རྒན་དང་སློབ་ཚན་བཙལ་ཡག་རེད། དགེ་རྒན་གྱིས་སོ་སོའི་འདོད་པ་བྱས་ནས་དགེ་ཕྲུག་བཙལ་ཡག་རེད། ད་དེ་འདུག་སེ་ལྟ་དུས་སྐབས་ལ་མང་ཆེ་བ་ཅིག་ཤེས་ཡོན་སློབ་སྦྱོང་དེ་ནང་དོན་རིག་པའི་ཆོས་ཀྱི་བསམ་བློའི་ཐོག་ནས་ཁུར་བསྡད་པ་ཅིག་མ་གཏོགས། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དོན་གཉེར་བྱེད་མི་དགོས་ཡ་ཅིག་ཡིན་ན། ཞིང་པ་དང་ཚོང་པ། འབྲོག་པ། རང་གི་འཚོ་ཐབས་རྐྱང་པ་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ན། ཡི་གེ་ཤེས་དགོས་ཡ་དགོས་པ་ཧ་ལམ་སྐབས་དེ་དུས་ཀྱི་སྤྱི་ཚོགས་ནང་མེད་པ་རེད་པ། ད་དེ་འདྲའི་གི་མི་གཅིག་ཡང་ཞིང་པ་སྐྱོ་པོ་ཅིག་ཡིན་པ་ཡིན་ན་ཡང་། ཡི་གེ་སློབ་འདོད་ཡོད་པ་དང་གཞུང་ཆེན་མོ་སློབ་སྦྱོང་བྱེད་འདོད་ཡོད་པ། ཆོས་བྱེད་འདོད་ཡོད་པ། ཆོས་བྱེད་འདོད་མེད་པ་ཡིན་ནའི་ཐ་སྙད་ཀྱི་རིག་གནས་ལ་སྦྱང་འདོད་ཡོད་པ་ཅིག་ཡིན་པ་ཡིན་ན། སྦྱང་ཡ་གོ་སྐབས་རག་གི་ཡོད་རེད། མཐུན་རྐྱེན་འཛོམས་ཀྱི་ཡོད་རེད། དགེ་རྒན་རག་གི་ཡོད་རེད། གང་ལྟར་དེ་འདྲའི་དབང་གིས་མཁས་པ་ཐོན་ཐུབ་པ་ཅིག་རེད་པ། བྱས་ཙང་དེའི་ཐོག་ལ་དངོས་གནས་འདི་འདྲའི་གི་ཡ་མཚན་དངོས་བྱུང་གི་གནས་བབ་དེ་ག་འདྲ་སེ་བྱུང་བ་རེད། དེ་ང་ཚོས་ཉམས་ཞིབ་བྱས་ནས། ངག་ཐོག་ལ་ཟེར་སྐབས་ལ་ད་ཝར་བ་ལའི་ཛི་བྱས་ནས། ད་དེ་འདི་འདྲ་འདི་འདྲ་རེད་ཟེར་ནས་མར་བཤད་ཡག་ཅིག་ཡོང་ཡག་ཁག་པོ་རེད་པ། དེ་འདྲའི་གི་ཉམས་ཞིབ་བྱེད་མཁན་བྱུང་ཡོད་མ་རེད། ཡིན་ན་ཡང་བོད་ལ་མཁས་པ་ཇི་ཙམ་བྱུང་བ་དེ་ཡིས་མཁས་པའི་ལག་རྗེས་འཆད་རྩོད་རྩོམ་གསུམ་རེད། མཁས་པའི་ལག་རྗེས་འཆད་རྩོད་རྩོམ་གསུམ་ཟེར་ཡག་དེ་ཡང་ད་ལྟ་མཐོང་རྒྱུ་ཡོད་པ་དེ་རྩོམ་པའི་བྱ་བ་དེ་ཤ་སྟག་རེད། འཆད་པ་དང་རྩོད་པ་བྱས་ཏེ་མི་ཚེ་གཅིག་ནང་བསྡད་ཀྱི་རེད་མ་གཏོགས་མི་ཚེ་རྫོགས་པའི་རྗེས་ལ་ཡང་ཁོ་ལྷག་ཡག་གང་ཡང་ཡོད་མ་རེད་པ། བྱས་ཙང་བོད་པའི་མཁས་པ་དེ་ཚོ་ནང་ལ་འདུག་སེ་བརྒྱ་ཆ་གི་དགུ་གི་ཡིན་ན། སློབ་སྦྱོང་བྱས་ནས་མཁས་པ་མཐར་ཕྱིན་པ་ཆགས་པའི་རྗེས་ལ་ཡང་འཆད་རྩོད་རྩོམ་གསུམ་གང་ཡང་མ་གནང་བ་བྱས་ནས་མི་ལ་རས་པ་ནང་བཞིན་ཚེ་དང་སྒྲུབ་པ་མཉམ་བྱས། བྱ་བཏང་གི་བརྟུལ་ཞུགས་སྒྲུབ་མཁན་མང་པོ་ཞིག་གྲགས་ཡོད་རེད། ད་དེ་ནང་ནས་འཆད་རྩོད་ཀྱི་བྱ་བ་མ་གཏོགས་རྩོམ་པའི་བྱ་བ་མ་གནང་མཁན་མང་པོ་ཞིག་གྲགས་ཡོད་རེད། དཔེར་ན་དུས་ཕྱིས་ཀྱི་གདན་སའི་མཁས་པ་དེ་ཚོ་ལ་མཚོན་པ་ཡིན་ན་མང་ཆེ་བ་ཅིག་རྩོམ་པའི་བྱ་བ་གནང་མཁན་དཀོན་པོ་རེད། འཆད་རྩོད་ཀྱི་བྱ་བ་རང་གི་དོན། དེ་འདྲ་ཡིན་པའི་འོག་ལ་ཡང་ད་དུང་བོད་པའི་སྤྱི་ཚོགས་ཀྱི་ནང་ལ་པོ་ཏི་ཁྲི་ཕྲག་མང་པོའི་རྩོམ་ཡིག་ལྷག་པ་དེ་ད་མཁས་པའི་འབོར་དེ་ཧ་ཅང་གི་ཆེན་པོ་ཅིག་ཡོད་པ་ཅིག་གསལ་པོ་དེའི་ཐོག་ནས་མཚོན་ཐུབ་མཁན་ཅིག་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་སྐབས་ལ་ང་ཚོའི་རྒན་དེའི་ཕྱོགས་ནས་བོད་པ་དེ་ཤེས་ཡོན་སློབ་སྦྱོང་ལ་རྗེས་ལུས་ཐེབས་པ་མུན་ནག་དེ་བས་ཞེ་པོ་ཅིག་རྗེས་ལུས་ཐེབས་པ་རེད་ལབ་དགོས་པ་རེད་དེ། དེ་ལབ་མིན་ལ་མ་ལྟོས་པའི་དེ་འདྲ་ཡིན་པ་ཡིན་ན། ད་ལྟ་འཇིག་རྟེན་སྤྱི་ཡོངས་ཀྱི་མི་ཚང་མས་དད་མོས་བྱེད་ཡག་གི་བོད་པའི་རིག་པའི་གཞུང་ལུགས་དེ་བྱས་ཏེ། ལོ་1300ནང་ལ་ག་འདྲས་བྱས་ནས་བྱུང་བ་རེད། དེ་མིག་མཐོང་ལག་ཟིན་གྱི་དན་རྟགས་ཡོད་པའི་སྐད་ཆ་ཞིག་རེད་མ་གཏོགས། ཚོད་དཔག་བྱས་ནས་བཤད་བསྡད་པའི་སྐད་ཆ་གང་ཡང་མ་རེད་བ། བྱས་ཙང་ང་ཚོ་བོད་ཀྱི་59སྔོན་གྱི་ཤེས་ཡོན་གྱི་གནས་བབ་ལ་ཆ་བཞག་པ་ཡིན་ན་དེ་འདྲ་ཅིག་ཡོད་རེད། དེ་ཡོད་པ་དེ་ང་ཚོས་ཤེས་དགོས་ཡ་ཅིག་དང་། མ་འོངས་པ་ལ་ཡང་ང་ཚོ་དེ་བདག་པོ་རྒྱག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། ང་རང་ཚོའི་མི་རབས་འདི་ནས་ཁག་ད་རྒྱ་མི་ལ་བཞག་ཆོག་གི་རེད་དེ། གང་ལྟར་འདི་སྲུང་སྐྱོབ་མ་ཐུབ་པ་ཡིན་ན། ང་ཚོ་འཐུས་ཤོར་ཞེ་དྲག་འགྲོ་ཡག་གི་གནས་སྟངས་ཅིག་རེད་བ། བྱས་ཙང་དེ་ཡི་གནས་ཚུལ་དེ་ང་ཚོ་ངེས་པར་དུ་མཁྱེན་དགོས་ཡ་ཅིག་རེད། དེ་དོན་ཚན་གཉིས་པ་དེ་དེ་གལ་ཆེན་པོ་གལ་མི་འདུག 59ལོ་ལ་བཙན་བྱོལ་ལ་འབྱོར་བ་ད་ག་གོང་ས་སྐྱབས་མགོན་ཆེན་པོའི་བླ་ན་མེད་པའི་ཐུགས་རྗེ་དང་དབུ་ཁྲིད་ཀྱི་འོག་ནས། ང་ཚོ་རྒྱ་གར་ལ་འབྱོར་ནས་ཟླ་བ་ཁ་ཤས་མ་ཕྱིན་གོང་ནས། སློབ་སྦྱོང་གི་གྲ་སྒྲིག་སློབ་གྲྭ་བཙུགས་ཡ་དེ་ཚོ་གང་ག་གནང་གྲུབ་པ་ཅིག་རེད། དེ་ཚོ་དངོས་གནས་ད་ལྟའི་སྐྱབས་བཅོལ་བ་གཞན་པ་ཚོ་བལྟས་པའི་སྐབས་ལ་ཡ་ཧ་ལས་ཡ་རང་རེད་ཤག 61 59ལ་ང་ཚོ་འབྱོར་བ་རེད། 60ལོ་མཇུག་ནས་སློབ་གྲྭ་ཆེན་པོ་མང་པོ་ཚུགས་ཚར་བ་རེད། མ་སུ་རི་དང་དར་ཇི་ལིང་དང་སིམ་ལ་ཚོ་གང་ག་ཚུགས་ཟིན་པ་རེད། སློབ་ཕྲུག་ཧ་ལམ་ད་སྐབས་དུས་གང་ག་བསྡོམས་པ་ཡིན་ན་2500 3000ཡས་མས་ཡོད་རེད། དེ་ནས་60རེ་གྲངས་ཀྱི་མཇུག་དུ་བ་ནས་ཞེ་པོ་ཅིག་སློབ་གྲྭ་གང་ག་ད་དུས་སུ་ཕྲ་ཚུགས་པ་བྱུང་བ་རེད། ད་དེ་ཕྲ་ཚུགས་པའི་རྗེས་ལ་ཡ། སྐབས་དེ་དུས་ཕྲ་ཚུགས་པའི་སྐབས་ལ། ང་རང་ཚོའི་ས་གནས་ཀྱི་གནས་ཚང་གི་ལམ་སྲོལ་ད་ག་རང་ལ་མ་གཏོགས་གཞན་པ་ད་ང་ཚོ་བྱེད་ཡག་གི་ཐབས་ཤེས་གང་ཡང་ཡོད་མ་རེད། ནས་སྐབས་དེ་དུས་ཞེ་པོ་ཕྱག་ལས་གྲུབ་འབྲས་འབོར་ཆེན་པོ་ཞེ་པོ་ཐོན་གནང་འདུག་བ། སྦག་ས་མཐོ་རིམ་སློབ་གྲྭ་ལ་བསྒྱུར་ཡག་གི་འཆར་གཞི་བསྒྲིགས་གནང་ནས། མཐོ་རིམ་སློབ་གྲྭའི་སློབ་དཔོན་ལ་ཡོད་པའི་ཆེད་དུ། དགེ་རྒན་འོས་སྦྱོང་མཁས་པ་དེ་ཚོ་དགེ་རྒན་འོས་སྦྱོང་བཙུགས་གནང་ཤག་གཞི་རིམ་སློབ་གྲྭ་ཁག་གི་ཆེད་དུ་དགེ་རྒན་འོས་སྦྱོང་རྡ་རམ་ས་ལར་བཙུགས་གནང་བ་རེད། རིམ་པ་གཉིས་གསུམ་ཕལ་ཆེར་ཡོད་ས་ཡོད། དེ་ཚོ་60རེ་གྲངས་ནས་ 60ཐམ་པའི་ལོ་ནས་61ལོ་ནས་འགོ་འཛུགས་ཟིན་པ་རེད། དེ་དུས་ང་ཚོ་ཞེ་པོ་ཅིག་རླབས་ཆེན་གྱི་མདུན་མཆོང་བརྒྱབ་པ་རེད། དེ་ནས་ལྷིང་ར་བ་རྒྱག་བྱས་70དོན་གྲངས་དེ་བ་སླེབས་དུས་སྐབས་ལ་ཡ། ད་གཏན་འཇགས་སློབ་གྲྭ། ཉིན་མོའི་སློབ་གྲྭ། གཞིས་ཆགས་སློབ་གྲྭ་ཟེར་ཡ་ལ་སོགས་ཚུགས་ད་གང་ག་ཁྲ་རེ་བ་ཚུགས་ཡོང་གི་རེད། ད་དེ་དུས་ནས་ལམ་སང་བོད་མིའི་དམིགས་བསལ་གྱི་དགོས་མཁོ་དང་འཚམས་པའི་ཤེས་ཡོན་སྲིད་བྱུས་ཅིག་བང་སྒྲིག་དགོས་ཡ་དེ་ཐུགས་འགན་ཆེན་པོ་ཆགས་ཡོད་རེད་དེ། དེ་ལོ་ཁ་ཤས་འཐུས་ཤོར་ཕྱིན་པ་རེད། དེ་འཐུས་ཤོར་ཕྱིན་པ་དེ་99གྲངས་དེ་བ་ལ་ཡ། ཤེས་རིག་ཚོགས་ཆེན་གཅིག་ནང་ལོགས་ལ་ཤེས་རིག་ཚོགས་ཆེན་ན་མི་ཚོགས་ཆེན་ན་དེ་འདྲའི་སྐབས་ལ་བཀའ་མོལ་བྱུང་སོང་། གང་ཅིའི་ཐུགས་སྣང་ཡོད་རེད་དེ། དེ་ནས་བྱས་ནས་ང་ཚོ་ད་ཅི་གང་ཡོད་པ་དེ་ལ་ཡ་སྤྱི་བཏང་འགྲོ་ཡག་གི་བཟོ་འདྲ་ཅིག་འདུག་ཅེས་ལས་པ་དེ། 2004གི་བར་དུ་བོད་མིའི་དམིགས་བསལ་གྱི་ཤེས་ཡོན་སྲིད་བྱུས་གཏན་ལ་ཕབ་མ་ཐུབ་པ་དེ་ང་ཚོ་ཕྲན་བུ་དུས་ཚོད་ཕྲན་བུ་དེ་ཕྱིན་པ་རེད་བསམ་གྱི་འདུག་ད་2004ལ་ཤེས་ཡོན་སྲིད་བྱུས་གཏན་ལ་ཕབ་པའི་སྐབས་ལ་ཡ། དེའི་བར་དུ་ལས་པ་དེ་སྐྱོན་ག་རེ་བྱུང་འདུག་ཟེར་ཡ་དེ། གང་ཡིན་ཟེར་ན། རྒྱུན་ལྡན་གྱི་ལས་ཀ་བྱེད་སྟངས་གཅིག་ལ་ཡ་གོམས་གཤིས་རབ་ཆགས་ཚར་བ་རེད་བ། མི་ཟེར་མཁན་དེ་གོམས་གཤིས་རབ་གཅིག་ཆགས་སོང་ན་དེ་ནས་ཕར་འགྱུར་བ་བཏང་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་རབ་ཡོད་རེད། 65 66 71 72དེ་བ་ནས་ཅིག་བཟོ་ཐུབ་པ་ཡིན་ན། སྐབས་དེ་དུས་དགེ་རྒན་གྱི་མི་རབས་དེ་ཕྲན་བུ་མི་འདྲ་བ་རེ་ཅིག་རེད། སྐབས་དེ་དུས་སློབ་ཕྲུག་གི་མི་རབས་དེ་ཚོའི་ཕྲན་བུ་མི་འདྲ་བ་རེ་ཅིག་རེད། དེ་དུས་ང་ཚོ་ལག་ལེན་བསྟར་ཡ་ཏོག་ཙམ་སྟབས་བདེ་བ་བྱུང་ཡོད་རེད་བསམ་འདུག་ད་2004 5སླེབས་དུས་སྐབས་ལ་ཡ། དེ་བར་ལ་ད་ང་ཚོ་ཆ་རྐྱེན་ག་འདྲས་སེ་དྲིལ་བུ་རྡུང་དགོས་རེད། ག་འདྲས་སེ་རྒྱལ་གླུ་བཏང་དགོས་རེད། ག་འདྲས་སེ་བང་སྒྲིག་དགོས་རེད། ག་འདྲས་སེ་འདྲ་འགྲོ་དགོས་རེད། ག་འདྲས་སེ་ABCD བསླབ་དགོས་རེད། དེ་གང་ག་ཅིག་མ་གོམས་པའི་གཤིས་ལུགས་ལ་ཅིག་འཇགས་ཚར་དུས་སྐབས་ལ་ད་དེ་ནས་ཅིག་འགྱུར་བ་བཏང་དགོས་རེད་ཟེར་དུས་སྐབས་ལ་ཡ། མ་བདེ་བདེ་རབ་ཅིག་སྔས་མ་དབྱིན་ཇི་བསླབ་བཞིན་པ་བྱས་ཏེ་ད་བོད་ཡིག་བསླབ་དགོས་རེད་ཟེར་དུས་སྐབས་ལ། བློ་ལ་འཆར་མ་བདེ་བ་རབ་ཅིག་དང་ལག་ལེན་འཁེལ་མ་བདེ་བ་རབ་ཅིག་ཡོང་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་དེ་ཡི་དོན་ཚན་དེ་ད་ཁོ་འདས་པ་རེད། ཁོ་བྱེད་ཡ་གང་ཡང་ཡོད་མ་རེད། དོན་ཚན་གསུམ་པ་དེ་རྒྱ་གར་ཤེས་ཡོན་སྐོར་དེ་བཤད་བཞག་རྒྱ་གར་ཤེས་ཡོན་སྐོར་བཤད་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་གར་གྱི་ཤེས་ཡོན་གྱི་ལམ་སྲོལ་ལ་བརྟེན་ནས་རྒྱ་གར་གྱི་རིག་གཞུང་དང་ལེགས་བྱང་ཉམས་ཆག་ཕྱིན་པ་ནང་བཞིན། དེ་དང་མཚུངས་པ་ཅིག་ང་རང་ཚོ་ལ་ཡོང་གི་ཡོད་པ་ཡིན་ཙང་། རྒྱ་གར་གྱི་གོད་ཆག་དེ་ནས་ང་ཚོས་མིག་དཔེ་བླང་དགོས་ཡ་ཅིག་རེད་ཟེར། ད་དོན་དག་དེ་རེད། རྒྱ་གར་གྱི་གོད་ཆག་དེ་ནས་ང་ཚོས་མིག་དཔེ་བླང་དགོས་ཡོད་རེད་ཟེར་ཡག་གི་རྒྱུ་མཚན་དེ་ག་རེ་རེད་བྱས་པ་ཡིན་ན། རྒྱ་གར་1700གི་མཇུག་ཚེ་ནས་ནུབ་ཕྱོགས་ཀྱི་ཨི་སི་ཊི་ཨིན་ཌི་ཡ་ཀམ་པ་ནི་ལ་སོགས་པས་ད་ཇུས་གཏོགས་དང་དབང་སྒྱུར་དེ་ཆེ་རུ་ཆེ་རུ་ཕྱིན་བྱས། ད་1800འགོ་དེ་བ་ནས་ད་རྒྱ་གར་ལ་དབྱིན་ཇིའི་དབང་ཤུགས་ཆེན་པོ་སླེབས་ཚར་བ་རེད། ད་རྒྱ་གར་ཡོངས་རྫོགས་དབྱིན་ཇིའི་མངའ་དབང་འོག་ལ་ད་ཚུད་ཚར་བ་རེད། ཚུད་ཚར་བ་ཡིན་ན་ཡང་དབྱིན་ཇི་གི་འདོད་པ་ཡོད་པ་ནང་བཞིན་གྱིས་དེ་བྱེད་ཐུབ་ཀྱི་ཡོད་མ་རེད། དབང་སྒྱུར་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་འདྲའི་གི་སྐབས་ལ་དབྱིན་ཇིའི་མི་གཅིག་ཆེད་མངགས་ཀྱིས་རྒྱ་གར་ལ་ཡོང་ནས་རྒྱ་གར་ལ་དབྱིན་ཇིའི་དབང་སྒྱུར་བརྟན་བརླིང་ཡོང་ཡག་གི་ཐབས་ལམ་ག་རེ་འདུག་ལོ་ཁ་ཤས་ཅིག་རྒྱ་གར་ལ་བསྡད། རྒྱ་གར་ལ་བསྡད་པའི་སྐབས་ལ་བོམ་བེ་ལ་བསྡད་ཤག་ཀ་ལི་ཀ་ཏ་ལ་བསྡད་ཤག་ལ་ཁ་ནོ་དང་ཧེ་དར་བཱད་ལ་སོགས་པ་དེ་འདྲའི་ད་ས་གནས་མང་པོ་ཅིག་ལ་བསྡད་བྱས། དེ་ནས་ཕར་ལོག་བྱས། 1835གི་ཕྱི་ཟླ་2པའི་ཚེས་པ་2 ཏ་རིག་2གི་ཉིན་མོ་དེ་དབྱིན་ཇིའི་གྲོས་ཚོགས་ནང་ལ་ཁོ་རང་གྲོས་ཚོགས་འོག་མའི་འཐུས་མི་བྱས་རེད། མེ་ཀོ་ལི་ད་ཁྱེད་རང་ཚོ་གང་གས་མཁྱེན་གྱི་ཡོད་ཀྱི་རེད། མཁྱེན་གྱི་མེད་པ་ཡིན་ན་མེ་ཀོ་ལི་གི་གནས་སྟངས་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་ཡ་ཅིག་རེད། གང་ཞེ་ན་དེའི་སྐབས་ཀྱི་བྱུང་བ་དེ་དང་ད་ལྟ་རྒྱ་ནག་གི་རྒྱ་མི་དམར་པོས་བོད་ཀྱི་ཤེས་ཡོན་གྱི་ཐོག་ལ་ཇུས་གཏོགས་བྱས་ན་འདྲ་པོ་ཞེ་དྲག་རེད། གཅིག་པ་གཅིག་རྐྱང་གི་བཟོ་འདྲ་ཅིག་རེད། ཙང་ཁོས་གྲོས་ཚོགས་ནང་ལ་ག་རེ་ལབ་པ་ཟེར་ན། ད་འདི་ནང་ལ་ཕལ་ཆེར་དབྱིན་ཇི་མི་ཤེས་མཁན་ཕལ་ཆེར་ཡོད་མདོག་ཁ་མ་རེད་བསམ་གི། ངས་འདི་མར་ཀློག་པ་ཡིན་ན། I have traveled across the length and breadth of the India, and I have not seen one person who is a beggar, who is a thief. Such wealth I have seen in this country, such high moral values, people of such caliber, that I do not think we would ever be conquer this country unless we break the very backbone of this nation, which is her spiritual and cultural heritage. And therefore, I propose that we replace her old and ancient education system, her old and ancient education system, her cultural, for it's the Indians think that all that is foreign and English is good and greater than their own. ཤེས་ཡོན་སྲིད་བྱུས་དེ་འགྱུར་བ་བཏང་ནས། ད་ག་འདྲས་ཅིག་ཀླད་པ་ག་འདྲས་སེ་བཀྲུ་དགོས་རེད་ཟེར་ན། རྒྱ་གར་རང་གི་ཡུལ་གོམས་གཤིས་ལུགས་བྱས་ཏེ་དམན་པ་ཡིན་པ་ཅིག་དང་། ཕོ་རན་དང་དབྱིན་ཇི་ནས་གང་ཡིན་པ་དེ་ཡག་ཡོད་པ་ཅིག་Her culture, whereas the Indians think, for if the Indians think that all that is foreign and English is good and greater than their own, they will lose their self-esteem, their native culture, and they will become what we want them, a truly dominated nation. ད་དེ་རྒྱ་གར་ནང་ལ་ཡ་མེ་ཀོ་ལི་གི་ཤེས་ཡོན་སྲིད་བྱུས། དབྱིན་ཇིའི་ཤེས་ཡོན་སྲིད་བྱུས་འགོ་བཙུགས་ཡ་དེ་ནས་རེད། དེ་ནས་ལོ་70་ཙམ་གྱི་ནང་ལ་ཡ་རྒྱ་གར་གྱི་ཤེས་ཡོན་གྱི་སྡེ་ཚན་ཚང་མ་ལོ་ཆ་ཚང་རྩ་མེད་ལ་བཏང་ཐུབ་པ་བྱུང་བ་རེད་པ། དེའི་ཚབ་ལ་རྒྱ་གར་མི་ཡོངས་རྫོགས་ལ་ཡ་དབྱིན་ཇིའི་ཤེས་ཡོན་སྤྲད་ཐུབ་ཡ་མ་རེད་དེ། ཁོ་རང་ཚོའི་འཆར་གཞི་ནང་ལོགས་ལ་ད་ག་རང་ཡོད་རེད། གྲལ་རིམ་གཅིག་གྲལ་རིམ་གཅིག་དབྱིན་ཇི་ཤེས་མཁན་གྱི་གྲལ་རིམ་གཅིག་བསྐྲུན་ནས། ད་དེ་པགས་པ་དེ་རྒྱ་གར་གྱི་ནག་པོ་ཡིན་པ་མ་གཏོགས་པའི་བསམ་བློ་གཏོང་སྟངས་དང་དགའ་མོས་བྱེད་སྟངས་དེ་དབྱིན་ཇི་དང་མཚུངས་པ་ཅིག་བཟོ་ཐུབ་པ་ཡིན་ན། ང་ཚོ་མི་མང་པོ་ཐག་རིང་པོ་བསྡད་ཡོང་དགོས་ཡ་ཡོད་མ་རེད། དེ་ཚོའི་བརྒྱུད་ནས་རྒྱ་གར་ལ་དབང་སྒྱུར་བྱེད་ཐུབ་ཀྱི་རེད། འོ་འདུག་སེ་རེད། བྱས་ཙང་དེ་ནས་རྒྱ་གར་གྱི་ག་རེ་ཟེར་ད་ཅིག་སྒལ་ཚིགས་ལྟ་བུ། ནང་དོན་རིག་པ་དང་ལེགས་བྱང་གི་བཟང་སྤྱོད་ཀྱི་སྤོབས་པ་དེ་རྩ་མེད་ལ་བཏང་དགོས་ཀྱི་འདུག་ཟེར་ནས། དེ་ནས་བྱས་ནས་དེ་མེ་ཀོ་ལི་ཀ་མི་ཊི་ཟེར་ཡ་དེ་རྒྱ་གར་ལ་ཤེས་ཡོན་སྲིད་བྱུས་དང་པོ་བཟོ་མཁན་དེ་རེད། དེ་ཕལ་ཆེར་41 42 1841 42དེ་བ་ནས་གཞི་ནས་རྒྱ་གར་གྱི་ནང་ལ་ཡ་དབྱིན་ཇི་སློབ་གྲྭ་ཁག་དེ་འགོ་ཚུགས་བྱས་འདུག་ས་རེད། དེ་ནས་བྱས་ནས་1909 གྷན་དྷི་གིས་ཧིན་དི་སྭ་རཱཇ་རྒྱལ་བཙོང་གནང་བའི་སྐབས་ལ་ཡ། རྒྱ་གར་གྱི་གནའ་བོའི་ཤེས་ཡོན་ལྟེ་གནས་གཅིག་ཡང་མ་ལྷག་པ་རྩ་མེད་ཕྱིན་ཚར་བ་རེད། སྐབས་དེ་དུས་ཤེས་ཡོན་གྱི་ལྟེ་གནས་མང་ཆེ་བ་ཅིག་གིས་ལྷ་ཁང་ཁག་དང་དགོན་པ་ཁག་གི་ཡོང་འབབ་ནས་སྐྱོང་བསྡད་པ་རེད་འདུག་བ། བྱས་ཙང་དབྱིན་ཇིའི་གཞུང་གིས་དགོན་པ་དང་ལྷ་ཁང་གི་ཡོང་འབབ་ཡོངས་རྫོགས་གཞུང་བཞེས་བཏང་ནས་ཁྲལ་བརྒྱབ་བྱས་མེད་པ་བཟོས་སྐབས་ལ། ལོ་གཉིས་ཀྱི་ནང་ལོགས་ལ་མ་ཌ་རཱས་པྲེ་སི་ཌེན་སི་རྐྱང་རྐྱང་གི་ནང་ལོགས་ལ་ཡ། སྐད་གྲགས་ཡོད་པའི་ཤེས་ཡོན་གྱི་ལྟེ་གནས་སློབ་གྲྭ་སཾ་སྐྲྀཏ་དང་དེ་ཚོ་སྦྱང་ས་གི་ལྟེ་གནས་3000ཡས་མས་ཅིག་སྒོ་ཐེབས་འདུག་བ། འདུག་བྱས། དེ་ཚོའི་བྱུང་རིམ་དེ་ཚོ་ཞིབ་ཚགས་པོ་བྱས་ནས་གཟིགས་བསྡུས་པ་ཡིན་ན། དྷ་རམ་པཱལ་ཇི་གིས་བྲིས་པའི་The Beautiful Tree ཟེར་བ་དེ་ནང་ལ་ཡོད་རེད། དྷ་རམ་པཱལ་གྱིས་The Beautiful Trees ནས་དེབ་དེ་བྲིས་དགོས་ཡག་གི་རྒྱུ་མཚན་ག་རེ་བྱས་ན། གྷན་དྷི་གི་གསུང་བཤད་ཅིག་གི་ནང་ལ། རྒྱ་གར་ལ་ཡ་ཤེས་ཡོན་གྱི་སྲིད་བྱུས་དང་ལྟེ་གནས་ཧ་ཅང་གི་ཕུན་སུམ་ཚོགས་པ། ཤིང་སྡོང་གཉིས་ཀྱི་བུ་ནང་བཞིན་ཅིག་ཡོད་རེད། བྱས་ནས་གསུངས་པ་དེ་ལ་ཡང་དབྱིན་ཇི་ཚོས་དེ་གྷན་དྷི་གིས་ད་ག་གསུངས་པ་རེད་མ་གཏོགས་དངོས་སུ་ཡོད་མ་རེད་ལབ་པ་ཡིན་ཙང་དྷ་རམ་པཱལ་ཇི་རྒྱ་གར་རང་བཙན་བྱུང་ཚར་རྗེས་ལ་གཞི་ནས་དབྱིན་ལན་ལ་ཕེབས་ནས། India House Library ལ་སོགས་པ་དེ་ནང་ལ་བཞུགས་བྱས། གཞུང་གི་གེ་ཛེ་ཊི་ཡར་བྱས་ཏེ་ནང་བཏོན་བྱས། དེ་དུས་ད་ལྟ་ངས་ཞུ་ཡག་གི་པྲེ་སི་ཌེན་སི་རེ་རེའི་ནང་ལོགས་ལ་ཡ་ཤེས་ཡོན་ལྟེ་གནས་ག་ཚོད་ཡོད་པ་དང་། དེ་ཚོ་ལོ་ག་ཚོད་ནང་ལ་ཉམས་ཆག་ཕྱིན་པ་ཚོ་གང་ག་སི་ཊེ་ཊི་སི་ཊིག་དེ་ཚང་མའི་གྲངས་ཐོ་དེ་གང་ག་དྷ་རམ་པཱལ་ལ་བཞེས་ཡོད་རེད། བྱས་ཙང་དེ་དེབ་དེ་གི་མཚན་ལ་ཡང་The Beautiful Tree ཟེར། ཁོ་རང་ཕ་གིའི་སློབ་སྦྱོང་བྱེད་ཡག་གི་མཐུན་རྐྱེན་ར་མ་འཛོམས་པ་ཡིན་ཙང་། ཡིག་སྐྱེལ་ལས་ཁུངས་སྦྲག་ཁང་ནང་ལ་ཡི་གེ་སྐྱེལ་མཁན་གྱི་ལས་ཀ་ལེན། ཨ་ནི་ཞོགས་ཀས་ཡི་གེ་སྐྱེལ་ག་ཕྱིན། དགོང་དག་ཨ་ནི་དཔེ་མཛོད་ནང་ལ་ཕྱིན་བྱས། འདུག་སེ་སྐུ་ངལ་བསྐྱོན་ནས་བྲིས་པ་ཞིག་རེད། བྱས་ཙང་དེ་ནས་ཡར་ལངས་མ་ཐུབ་པ་ད་ལྟ་ཡང་རྒྱ་གར་ཆབ་སྲིད་ཀྱི་རང་བཙན་བྱུང་ནས་ད་ལོ་75འཁོར་སོང་ཟེར་བྱས་ནས། དེ་རིང་སང་ཉིན་བདུད་རྩིའི་དུས་ཚིགས་ཨ་མྲྀ་ཏ་ཨུ་ཚབ་བྱེད་བཞིན་པའི་སྐབས་རེད་དེ། ད་ལྟ་སྐད་ཡིག་གི་ཆ་ནས་རྒྱ་གར་རང་བཙན་ཐོབ་ཡོད་མ་རེད། ཤེས་ཡོན་གྱི་ཆ་ནས་རྒྱ་གར་རང་བཙན་ཐོབ་ཡོད་མ་རེད། ད་ལྟ་རྒྱ་གར་གྱི་ཤེས་ཡོན་སྲིད་བྱུས་The National Education Policy 2020ཟེར་ཅིག་ད་ཟླ་ཉིན་བཏོན་པ་རེད་པ། དེ་ནང་ལོགས་ལ་ཕྲན་བུ་གཅིག་གི་ཟུར་འདོན་ཡག་གི་རྣམ་པ་རེ་ཅིག་བསྟན་ཡོད་རེད། ད་དེ་ནང་ལ་བྱུང་ན་འཛིན་གྲྭ་བརྒྱད་པ། དེ་མ་བྱུང་ན་འཛིན་གྲྭ་ལྔ་པའི་བར་དུ་ཤེས་ཡོན་གྱི་བརྒྱུད་ལམ་དེ་ མ་སྐད་བྱེད་དགོས་ཀྱི་འདུག་ད་ང་ཚོ་ཡིན་ན་ཕ་སྐད་ཟེར་ལབ་ཀྱི་རེད། ཁོང་ཚོས་མ་mother tongue མ་སྐད་ཟེར་ལབ་རེད། མ་སྐད་བྱེད་དགོས་འདུག་ཟེར་ད་ད་ལྟ་དེ་ནང་སླེབས་ཡོད་རེད། ཤེས་ཡོན་སྲིད་བྱུས་2020ནང་ལ། ཡིན་ན་ཡང་ད་ལྟ་སྐད་ཡིག་སྣ་ཚོགས་བསླབ་ཡ་དེ་མགོ་ནས་བཙུགས་ཡ་ཡོད་མ་རེད་ཟེར་ཡ་དེ་ལབ་ནུས་ཡོད་མ་རེད། དེ་སླེབས་ཡོད་མ་རེད། འོ་འདུག་བྱས་ནས་ད་ལྟ་ཡང་རྒྱ་གར་སྐད་ཡིག་གི་ཆ་ནས་གཞན་དབང་ལ་ཡོད་རེད། ཁྲིམས་ཀྱི་ལམ་སྲོལ་མང་པོ་ཅིག་གི་ཐོག་ལས་ད་ལྟ་དབྱིན་ཇིའི་སྐབས་ལ་བཟོས་བཞག་པའི་ཁྲིམས་དེ་ཚོ་ད་དུང་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། གནས་ཚུལ་མང་པོ་ཞེ་པོ་ཅིག་ད་ལྟ་ཕྱིན་ནས་ར་འཕྲོད་ལས་བསྡད་པ་དེ། དེ་ག་ཚོད་ཀྱི་གཏིང་ཟབ་པོའི་ཤེས་ཡོན་གྱི་སྲིད་བྱུས་དེ་ད་ལྟ་ཡང་རྒྱ་གར་མངའ་སྡེ་ཉི་ཤུ་རྩ་གྲངས་ཅིག་ཡོད་རེད་དེ། དེ་ནང་ལ་ཤེས་ཡོན་སྲིད་བྱུས་2020སླེབས་ཚར་ནས་སྨད་དང་། མངོན་པར་འཆར་འགོད་ཀྱི་ལས་རིམ་དེ་ཚོ་མེ་ཌི་ཀལ་དང་ཨིན་ཇི་ནི་ཡ་རིང་གི་མཐོ་རིམ་སློབ་སྦྱོང་སོ་སོའི་ཡུལ་སྐད་ཀྱི་ཐོག་ནས་སྤྲད་མཁན་མངའ་སྡེ་གཅིག་མ་གཏོགས་བྱུང་མ་སོང་། ད་མ་དྷྱ་པྲ་དེཤ་ནང་ལ་ཤེས་ཡོན་སྲིད་བྱུས་2020སླེབས་པའི་རྗེས་ལ་ཡ། མེ་ཌི་ཀལ་དང་ཨིན་ཇི་ནི་ཡ་རིང་གི་ཀོར་སི་བྱས་ཏེ་ད་ཧིན་དི་དང་ཡུལ་སྐད་ནང་ལ་བྱེད་ཡ་འགོ་ཚུགས་པ་རེད། ད་ག་ཚོད་ཅིག་གྲུབ་འབྲས་ཐོན་པ་ཡོང་ཐུབ་ཀྱི་ཡོད་ཧ་གོ་བ་མ་རེད། ལོ་75བར་དུ་འདུག་སེ་ལས་པ་རེད་བ། བྱས་ཙང་དེ་ང་ཚོས་བསམ་བློ་བཏང་དགོས་ཡ་དེ་ག་རེ་བྱས་ན། ང་རང་ཚོ་བོད་ལ་རང་དབང་རེ་བྱུང་པ་ཡིན་ན། ང་ཚོའི་སྐད་ཡིག་དང་ཤེས་ཡོན་གྱི་ལམ་སྲོལ་དེ་ག་འདྲ་ཅིག་གི་བར་དུ་རྒྱ་ནག་གི་དབང་སྒྱུར་གྱི་ཁྲིམས་ཐག་དེ་ལས་བསྡད་ཀྱི་རེད། ག་ཚོད་ཅིག་གི་བར་དུ་ང་ཚོ་གསང་ཐུབ་ཀྱི་རེད། རྒྱ་གར་ནང་དེ་ངས་བཤད་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ལ་བྱུང་བ་ནང་བཞིན་གྱི་རྒྱ་གར་ལ་བྱུང་བ་རེད་བ། ད་དེ་ལ་བརྟེན་ནས་རྒྱ་གར་ཆབ་སྲིད་ཀྱི་རང་དབང་བྱུང་བའི་རྗེས་ལ་ཡང་ལོ་འདི་ག་ཚོད་ཅིག་འདུག་སེ་བྱས་ནས་བསྡད་དགོས་ཡ་དེ། རྒྱ་གར་དབྱིན་ཇིའི་འོག་ནས་བྲོས་པ་རེད་དེ། སྒྲུང་ཅིག་ཡོད་རེད། མ་ཧཱ་བིར་པར་སཱད་ཀྱིས་གྷན་དྷི་ཇི་ལ་དྲིས་པ་རེད། མི་ཚོས་ནེ་རུ་དང་ཁྱེད་རང་གཉིས་དགོངས་པ་མ་མཐུན་པ་ཞེ་པོ་ཅིག་ཡོད་རེད་ཟེར་གྱི་འདུག་ག་རེ་རེད། དྲིས་པའི་སྐབས་ལ་ཡ་གྷན་དྷི་ཡོད་མ་རེད། ང་གཉིས་བསམ་བློ་མ་མཐུན་པ་གང་ཡང་ཡོད་མ་རེད། ཇ་ཝ་ཧར་ལཱལ་ངས་ག་རེ་ལབ་པ་དེ་བྱེད་ཀྱི་རེད། ཡིན་ས་མ་རེད། མི་ཚོས་བཤད་ཀྱི་འདུག་དེ་ཁྱེད་རང་གཉིས་དགོངས་པ་མ་མཐུན་པ་ཅིག་ཡོད་རེད་ཟེར་གྱི་འདུག་ག་རེ་རེད། ཨུ་ཚུགས་བརྒྱབ་ནས་དྲིས་པའི་སྐབས་ལ་ཡ། ད་དོན་དག་ཆུང་ཆུང་ཅིག་ཐོག་ལ་ང་གཉིས་བསམ་ཚུལ་མཐུན་གྱི་ཡོད་མ་རེད་ཟེར། དེ་ག་རེ་རེད་ཟེར་བ། ཇ་ཝ་ཧར་ལཱལ་དབྱིན་ཇི་དེ་བྱས་ཏེ་རྒྱ་གར་ནས་འགྲོ་དགོས་ཀྱི་འདུག་དབྱིན་ཇིའི་ལམ་སྲོལ་དེ་རྒྱ་གར་ལ་བསྡད་དགོས་ཀྱི་འདུག་བསམ་གྱི་ཡོད་རེད། ངས་ནི་དབྱིན་ཇིའི་ལམ་སྲོལ་དེ་རྒྱ་གར་ནས་འགྲོ་དགོས་ཀྱི་འདུག་དབྱིན་ཇི་རྒྱ་གར་ལ་བསྡད་ནས་སྐྱོན་མི་འདུག་བསམ་གྱི་ཡོད་རེད། ད་ང་གཉིས་མ་མཐུན་པ་དེ་རེད། ད་དེ་བོད་སྐད་ལ་ཡ། ཧིན་དི་སྐད་ཀྱི་ཇི་མ་ཇི་བཞིན་དེ་ཡོང་མ་རེད་པ། जवाहरलाल चाहते हैं कि अंग्रेज चले जाए, अंग्रेजियता रह जाए, अंग्रेजियता। मैं चाहता हूँ कि अंग्रेजियता चले जाए और अंग्रेज बेशक रह जाए। བྱས་ཙང་སྐབས་དེ་དུས་ནས་ནེ་ཤ་ནལ་ཀོང་རེ་སི་ནང་ལ་རྒྱ་གར་རྒྱལ་ཡོངས་ཀྱི་ཀོང་རེ་སི་ནང་ལོགས་ལ་ཡ་བསམ་ཚུལ་མི་མཐུན་པ་ཡོད་པ་དེའི་དབང་གིས་རྒྱ་གར་རང་བཙན་བྱུང་ནས་ལོ་གཅིག་ཟིན་མ་ཟིན་ནས་གྷན་དྷི་ཇི་བསྐོ་མ་ཚུགས་པའི་དབང་གིས་ད་ལྟའི་གནས་ཚུལ་ཐ་ཤལ་དེ་བྱས་ཏེ་བྱུང་བ་རེད། དབྱིན་ཇིའི་ཤེས་ཡོན་སྲིད་བྱུས་རྒྱ་གར་ལ་ལག་ལེན་བསྟར་ནས་རིང་པོ་མ་ལོན་པ་ལ་ཡ་རྒྱ་གར་ནང་ལོགས་ལ་དེ་ཞེ་དྲག་གི་ཉེན་ཁ་ཅན་ཡིན་པ་དང་དེ་ལ་ཁ་གཏད་བཅག་དགོས་ཡ་གི་བསམ་ཚུལ་མ་བྱུང་བ་མ་རེད། བསམ་ཚུལ་བྱུང་བ་རེད། དཔེར་ན་ར་བིན་ནཱཐ་ཊེ་གོར་གྱིས་ཤཱན་ཏི་ནི་ཀེ་ཏན་བཙུགས་ཡ་དེ་དེའི་ཁ་གཏད་ཡིན་པའི་ཁུལ་རེད། ཌོག་ཊར་ཨ་ནི་བེ་སེན་ཊི། ཌོག་ཊར་ཨ་ནི་བེ་སེན་ཊི་ མི་རིགས་ཀྱི་ཆ་ནས་དབྱིན་ཇིའི་མི་རེད། ཡིན་ནའི་རྒྱ་གར་ལ་ཞེ་པོ་ཅིག་ཤ་ཞེན་ཡོད་མཁན་གྲངས་རེད། Tasbeeh Society གི་ལས་འགུལ་རྩོམ་གནང་མཁན་དེ་རེད། ཁོང་གིས་ཧིན་དི། Hindu School, Hindu College དེ་རྗེས་མ་ཝཱ་ར་ཎ་སི་ཧིན་དུ་བིཤ་བི་དྱ་ལ། Hindu University ཅེས་དེ་རིམ་པ་ཆགས་ཡག་འགྲོ་སྟངས་འདུག་སེ་ནས་བྱུང་བ་རེད། ཨར་བིན་དུ་གྷོཤ་གིས་ཨར་བིན་དུ་ཨ་ཤི་རམ་གྱི་སློབ་གྲྭ་ཁག་དེ་བྱས། གྷན་དྷི་རང་གིས་འབད་རྩོལ་བྱས་ནས་ནའོ་ཏཱ་ལིང་གི་ཐོག་ལ་ཡ་ཌོག་ཊར་ཛ་ཀིར་ཧུ་སེན་དང་། དེ་ནས་ཁོང་ཚོ་མཁས་པ་མང་པོ་དེ་དག་ལ་ཕྱག་ལས་གནང་བྱས། དེ་བྱས་ཡོད་རེད། ཨ་ཡ་ན་ཡ་ཀམ་ད་མི་ཚེ་ཁོ་རང་ནའོ་ཏཱ་ལིང་ལ་བསྐྱལ་བ་རེད། ཀོ་མ་ར་པ་དེ་སྐད་གྲགས་ཆེན་པོ་ཅིག་རེད། Beautiful, The Small is Beautiful ཟེར་དེ་དེབ་བྲིས་མཁན་དེ་རེད། ཁོ་ཚོའི་ཐོག་ནས་དེ་མང་པོ་བྱས་པ་རེད། དེ་ནས་དེའི་རྗེས་ལ་ཡ་ཨར་ཡ་ས་མཱཇ་གི་མུ་མེན་ཊི་ཐོག་ནས་སློབ་གྲྭ་མང་པོ་སྒོ་ཕྱེ་བ་རེད། ཀྲིཤ་ན་མུར་ཏི་གི་བརྒྱུད་རིམ་དེ་ཚོ་གིས་ཤེས་ཡོན་སྲིད་བྱུས་གསར་པ་མང་པོ་ཅིག་འཁྱེར་བ་རེད་དེ། གང་ལྟར་དབྱིན་ཇི་གི་གཞི་རྒྱ་ཆེ་བའི་ལྗིད་ཁོག་ར་བ་དེ་རྒྱ་གར་ལ་ཁྱབ་བསྡད་པ་དེ། དེའི་འོག་ནས་རྒྱ་གར་ཁྱོན་ནས་ལངས་མ་ཐུབ་པ་བྱས་ནས་ད་ལྟ་ཡང་ལས་བསྡད་ཡ་དེ། ད་ལྟ་ངས་ལབ་ཡག་གི་སློབ་གྲྭ་དེ་ཚོ་ཚང་མ་ལོ་དེ་རིང་སང་ཉིན་འདུག་སེ་བལྟས་པ་ཡིན་ན། སྤྱི་ཡོངས་དང་གཅིག་པ་རེད་ཅིག་མ་གཏོགས། ད་འདི་དབྱིན་ཇིའི་ཤེས་ཡོན་གྱི་སྲིད་བྱུས་ལ་ཁ་གཏད་བཅག་གི་འདུག་ག་བསམ་བསམ་ར་བ་ཅིག་ངོས་ཟིན་ཐུབ་ཡ་ཁག་པོ་ཞེ་དྲག་རེད། མེན་སི་ཊ੍ރིམ་ཟེར་ཡ་དེ་ནང་ལ་གཞུང་གི་འབབ་རྒྱུན་དེ་ནང་ལ་གང་ག་འཁྱེར་འགྲོ་གི་འདུག་བ། བྱས་ཙང་དེ་གི་ག་ཚོད་ཀྱི་ཉེན་ཁ་ཆེན་པོ་ཡིན་པ་དང་གི་ག་ཚོད་ཀྱི་དེ་བསམ་བློའི་ནང་ལ་ཞུགས་བསྡད་པ་ཅིག་རེད་བ། བྱས་ཙང་ང་ཚོས་ཤེས་ཡོན་སྲིད་བྱུས་གཏན་ལ་ཕབ་པའི་སྐབས་ལ་ཡང་ལག་ལེན་བསྟར་ཡ་ཁག་པོ་ཡོང་གི་རེད་བསམ་པ་དེ་བསམ་བློའི་ནང་ལ་ཡོད་རེད། བྱས་ཙང་ཤེས་ཡོན་སྲིད་བྱུས་ཀྱི་ཆེད་དུ་བརྗོད་པའི་གཏམ་གྱི་ནང་ལ་མཐའ་མ་དེ་ག་རེ་བྲིས་ཡོད་རེད་ཟེར་ན། བྱུང་རབས་ལ་འགན་འཁྱེར་ཡག་གི་ཆེད་དུ། ཐབས་ཤེས་ག་རེ་ཡོད་པ་དེ་འདི་ནང་ལ་བྲིས་ཡོད། ད་དེ་ལག་ལེན་བསྟར་མ་ཐུབ་པ་ཡིན་ན། གང་ལྟར་ད་ང་ཚོ་དེ་བྱུང་རབས་ལ་འགན་མ་འཁྱེར་བ་ཞིག་ཆགས་ཀྱི་མ་རེད། ད་དེ་ག་ཚོད་ལབ་དགོས་ཡ་དེ། གཞུང་འབབ་ཀྱི་རྒྱུན་ཤུགས་དྲག་པོ་གཅིག་གི་ནང་ལ་གང་ག་འཁྱེར་འགྲོ་དུས་སྐབས་ལ། དེ་ནས་རྒྱུན་ཕྱོགས་སུ་ལྡོག་ནས་བཅད་རྒྱག་ཡ་དེ་ཁག་པོ་ཞེ་དྲག་རེད། ད་དེ་ནས་ཕྱི་ལོགས་ལ་ཐོན་ཡ་དེ་ལས་སླ་པོ་རེད། གཅིག་བྱས་ན་ཞེ་དྲག་ལས་སླ་པོ་མེད་པ་ཡིན་ནའི། གང་ལྟར་ཤེས་ཡོན་སྲིད་བྱུས་གཏན་ལ་ཕབ་ནས་ད་ལོ་15 20 ལོ་15 16་འགྲོ་གི་ཡོད་རེད་དེ། གི་ག་ཚོད་ཀྱི་ལག་ལེན་ལ་བསྟར་ཐུབ་ཀྱི་ཡོད་རེད། གི་ག་ཚོད་ལག་ལེན་ལ་བསྟར་ཐུབ་ཀྱི་ཡོད་མ་རེད། ལག་ལེན་ལ་བསྟར་མ་ཐུབ་ཡ་དེ། མཐུན་རྐྱེན་ག་རེ་མ་འཛོམས་པ་རེད། འདུག་སེ་རྩད་བཅད་པ་ཡིན་ན། དཔལ་འབྱོར་གྱི་མཐུན་རྐྱེན་གྱིས་རྒྱབ་མ་ཆོག་པ་ཕལ་ཆེར་བྱུང་ཡོད་མ་རེད། སྒྲིག་འཛུགས་ཀྱི་རྒྱབ་སྐྱོར་མེད་པ་དེ་འདྲའི་གཅིག་བྱས་ན་ཡོང་མི་ཤེས་པའི་བཟོ་འདྲ་ཅིག་རེད། གང་ལྟར་དགེ་རྒན་དགེ་ཕྲུག་གཉིས་ཆ་ལོག་གི་བསམ་བློའི་འཁྱེར་སོ་གཅིག་གི་ཐོག་ནས། སྲིད་བྱུས་རྙིང་པ་གཅིག་སྲིད་བྱུས་གསར་པའི་ནང་ལོགས་ལ་100%འདུག་ངུ་ཤོག་ལོག་པ་ནང་བཞིན་གྱི་འགྲོ་ཐུབ་ཡ་དེ་དཀའ་ལས་ཁག་པོ་ཡིན་པ་དེ་ང་ཚོའི་ཉམས་མྱོང་ཐོག་ནས་བཤད་ཐུབ་ཡ་ཅིག་རེད་བ། རྒྱ་གར་གཞུང་ངོས་ནས་བྱས་པ་ཡིན་ནའི་རང་བཙན་ཐོབ་པ་དེ་ག་ནས་རཱ་དྷ་ཀྲིཤན་ཀ་མི་ཤན་ཟེར་ཡ་དེ་ཨེ་ཇུ་ཀེ་ཤན་ཀ་མི་ཤན་དང་པོ་དེ་རེད། དེ་ནས་བྱས་ནས་མང་པོ་ལྔ་དྲུག་ཅིག་ཚུགས་པ་རེད། ཀོ་ཐ་རི་ཀ་མི་ཤན་སྐད་གྲགས་ཆེ་ཤོས་རབ་ཅིག་རེད། དེའི་ཕོ་རིང་དེ་བྱས་ཏེ་གསར་པ་ཅིག་བཟོས་ཡོད་རེད། དེ་ནས་མཇུག་ཤོས་མཇུག་ཤོས་དེ་ར་མ་མུར་ཏི་ཀ་མི་ཊི་ཟེར་ཡ་དེ། ར་མ་མུར་ཏི་ཟེར་ཡ་དེ་ད་ཁོང་དགོངས་པ་རྫོགས་ཚར་དེ་ང་ཚོའི་ངོ་ཤེས་པ་གྲོགས་པོ་དེ་འདྲ་རེད། གྷན་དྷིའི་རྗེས་འཇུག་རེད། ཁོང་ཀ་མི་ཤན་གྱིས་ག་གེ་བྱེད་ཐུབ་མ་སོང་། བྱས་ཙང་སྤྱི་བཏང་ད་ཁྱོན་ཡོངས་ལ་ཡ་སྒྲོམ་གཞི་གཅིག་མགོ་ལ་མར་གོན་ཚར་དུས་སྐབས་ལ་དེ་ཕུད་ནས་ཨ་ནི་གསར་པ་ཅིག་བྱེད་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ཡིན་དུས་སྐབས་ལ་ ཤེས་ཡོན་སྲིད་བྱུས་སློབ་སྦྱོང་བྱེད་པའི་སྐབས་ལ། ཤེས་ཡོན་སྲིད་བྱུས་ཀྱི་ནང་དོན་ག་རེ་རེད། དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་པ་སྨོས་མེད་རེད། དེ་དང་ཆབས་ཅིག་ཏུ་དེ་ནང་དོན་ཤེས་པ་ཡིན་ན་ལག་ལེན་ལ་ག་འདྲ་བསྟར་ཐུབ་ཀྱི་རེད། ད་ལྟའི་སྤྱི་ཚོགས་ཀྱི་བསམ་བློའི་འགྱུར་བ་དེ་ག་འདྲས་བྱས་ནས་ཚུར་ལྡོག་ཐུབ་ཀྱི་རེད། བྱས་ཙང་དོན་ཚན་བཞི་པ་དེ་ཁ་གཏད་བཅག་སྟངས་སྐོར་དེ། རྒྱ་གར་བྱུང་བའི་གནས་སྟངས་ཚོ་འདུག་བལྟས་པ་ཡིན་ན། ད་ང་རང་ཚོ་ལ་གནས་སྟངས་དེ་ནང་བཞིན་ཡོང་མ་སྲིད་པ་མ་རེད། ད་ང་ཚོ་ད་ལྟ་སྒེར་གྱིས་བདག་གཉེར་བྱེད་པའི་སློབ་གྲྭ་ཉུང་ཉུང་རབ་རེད། གལ་སྲིད་སྒེར་གྱིས་བདག་གཉེར་བྱེད་པའི་སློབ་གྲྭ་མང་པོ་རྒྱ་གར་ནང་བཞིན་བྱས་ཚོང་གི་བྱས་ནས་དེ་འདྲ་ཡོད་པ་ཡིན་ན། དེ་ཚོ་ག་དུས་ཡིན་ན་ཡང་དེང་རབས་ཀྱི་ཕྱོགས་ལ་འགྲོ་གི་ཡིན་ཟེར་གྱི་ཡོད་རེད་མ་གཏོགས། སྲོལ་རྒྱུན་གྱི་ཕྱོགས་ལ་འགྲོ་གི་ཡིན་ཟེར་ཡ་དེ་ལབ་མཁན་དེ་ཞེ་དྲག་དཀོན་པོ་ཆགས་ཀྱི་རེད་བསམ་འདུག་མིའི་སྤྱི་བཏང་གི་བསམ་སྤྱོད་ཅིག་ཡོད་རེད་བ། མིའི་སྤྱི་བཏང་གི་བསམ་སྤྱོད་དེ་རང་བཞིན་དྲི་མ་མེད་པ་ཡིན་ན་ཡང་། གློ་བུར་གྱི་དྲི་མ་དེ་ག་དུས་ཡིན་ནའང་ཡོང་ཡོང་བ་རེད། དབྱིན་ཇི་སྐད་ལ་indoctrination་ཟེར་གྱི་རེད། ད་བོད་སྐད་ལ་ཡ་དེ་ཚིག་དེ་གས་བཟོ་ཡོད་མ་རེད་དེ། རྒྱ་མིས་བཟོས་པ་དེ་ཀླད་པ་བཀྲུ་བ་ཟེར་གྱི་རེད། ཀླད་པ་བརྗེ་བོ་རེད། ཀླད་པ་བཀྲུ་བ་རེད། བྱས་ཙང་ཀླད་པ་བཀྲུ་བའི་ལས་རིམ་དེའི་ནང་ནས། སྤྱི་ཚོགས་ཀྱི་འདོད་རྔམ་དང་འཇིགས་སྣང་གཉིས་པོ་དེ་བེད་སྤྱོད་བཏང་ནས། འགྲོ་བ་མིའི་བསམ་སྤྱོད་ཀྱི་ནང་ལ། སྐྱོ་ཤོས་རབ་ཟེར་བ་ད་དེ་གཅིག་གི་ག་དུས་ཡིན་ནའི་གཞན་གྱིས་བེད་སྤྱོད་བཏང་ཆོག་ཆོག་ཅིག་གི་ཉམ་ཐག་པོ་ཅིག་ཉམ་ཐག་པོ་ཡིན་པ་ལ་ཡ། མིའི་བསམ་སྤྱོད་ལ་ཞེ་པོ་ཅིག་འགྱུར་བ་བཏང་ཐུབ་ཡ་དེ། འཇིགས་སྣང་དང་འདོད་རྔམ་གཉིས་པོ་དེ་རེད་བ། གཅིག་རག་ཡ་གི་རེ་བ་དང་འདོད་རྔམ། གཅིག་ཤོར་མི་འགྲོ་བའི་བསམ་པའི་འཇིགས་སྣང་། དེ་གཉིས་པོ་དེ། བོང་གུ་དེད་པའི་སྐབས་ལ་རྩྭ་བསྟན་ནས་འདོད་རྔམ་ཅིག་བཅུག་ནས་དེད་ཡ་ཅིག་ད་རྒྱབ་པ་ཞོན་ནས་འཇིགས་སྐྲག་ཅིག་བཅུག་ནས་དེད་ཡ་ཅིག་ད་བོང་གུ་དེད་སྟངས་ནང་བཞིན་མི་ལ་ཡང་འདོད་རྔམ་དང་། དཔེར་ན་དགེ་རྒན་ཚོས་དགེ་ཕྲུག་ལ་ཡ་སློབ་ཡོན་སྤྲད་པའི་ཤེས་ཡོན་སྤྲད་པའི་སྐབས་ལ་ཡང་ཉེས་པ་བཏང་ཡག་གི་ཞེད་སྣང་བསྐུལ་ཡག་དང་བྱ་དགའ་སྤྲད་ཡག་གི་འདོད་རྔམ་སློང་ཡག་དེ་གཉིས་པོ་དེ་བེད་སྤྱོད་བཏང་བ་ལ་བརྟེན་ནས་དེ་གཉིས་ཆ་ལོ་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པའི་རྣམ་རྟོག་ཅིག་རེད་བ། བྱས་ཙང་དེའི་ཐོག་ནས་འགྲོ་དུས་སྐབས་ལ་གང་འཚམ་ཅིག་ལ་ཡ་དེ་འགྱུར་བ་བཏང་ཡག་གི་གནས་སྟངས་ཁག་པོ་ཅིག་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ང་ཚོའི་ཤེས་ཡོན་སྲིད་བྱུས་ཀྱི་སྤྱི་བཏང་གི་སྒྲོམ་གཞི་དང་། སྤྱི་བཏང་གི་སྒྲོམ་གཞི་དེ་ད་ངས་དུས་ཚོད་ད་ཕལ་ཆེར་འདས་འགྲོ་གི་འདུག་སྡོམ་བརྒྱབ་ནས་ཞུས་པ་ཡིན་ན། ད་ལྟ་ངས་དོན་ཚན་ལྔ་ཞུ་ཡ་དེ་རྒྱབ་ལྗོངས་ཀྱི་གནས་སྟངས་ཅིག་རེད། བོད་པ་ལ་ཡ་ཤེས་ཡོན་གྱི་ལམ་སྲོལ་མེད་པ་མ་ཡིན་པ། 59 སྔོན་ལ་ཡ་ཡང་དག་པའི་ཤེས་ཡོན་གྱི་ལམ་སྲོལ་ཡོད་པ། ལམ་སྲོལ་ཡོད་པ་དེ་ད་ལྟ་རྩ་མེད་ལ་ཕྱིན་ཟིན་པ། དེ་རྩ་མེད་ལ་ཕྱིན་སྟངས་དེ་རྒྱ་གར་གྱི་འགྲོ་སྟངས་དང་གཅིག་པ་བྱས་ནས་ཕྱིན་པ། ད་དེ་བསྐྱར་གསོ་བྱེད་ཡ་ལ་ཡ་རྒྱ་གར་ལ་དཀའ་ལས་གང་བྱུང་པ་ནང་བཞིན་ང་རང་ཚོ་ལ་དཀའ་ལས་ཡོང་སྲིད་པ། དེ་ཁ་གཏད་བཅག་པའི་སྐབས་ལ། རིམ་པས་རིམ་པས་རིམ་པས་ཁ་གཏད་བཅག་ཡུལ་དེ་གི་ཕྱོགས་ལ་ཡ། མངོན་མེད་ཅིག་ཐོག་ནས་ད་ནི་གོང་དུ་ཞུས་པ་ནང་བཞིན་རེད། རྒྱ་གར་གྱི་དབྱིན་ཇིའི་ཤེས་ཡོན་སྲིད་བྱུས་ལ་ཁ་གཏད་བཅག་ཡག་གི་ལྟེ་གནས་ཡོངས་སུ་རྫོགས་པ་དེ་ད་ལྟའི་གནས་སྐབས་ལ་ཤེས་ཡོན་སྲིད་བྱུས་ད་ག་རང་འོག་ལ་འགྲོ་མཁན་ཞིག་ཆགས་བསྡད་ཡོད་རེད། ཤཱན་ཏི་ནི་ཀེ་ཏན་བལྟས་པ་ཡིན་ནའི་འདྲ་འདུག་ཨར་བིན་དུ་ཨ་ཤི་རམ་བལྟས་པ་ཡིན་ནའི་འདྲ་འདུག་ག་པར་བལྟས་པ་ཡིན་ནའི་ད་ནཱ་བ་ཏཱ་ལིང་གི་ནི་ད་ཕལ་ཆེར་ད་ལག་ལེན་བྱེད་མཁན་ཧ་ལམ་མེད་པའི་བཟོ་འདྲ་ཆགས་ཡོད་ས་རེད། གུ་རུ་ཀུལ་ཀཱན་ལེ་ཟེར་ཡ་དེ་ཡོད་རེད། དེ་ནང་བཞིན་གྱི་DAV ཀོ་ལེཇ་དེ་འདྲ་ཡོད་རེད། ཚང་མ་ལོ་ད་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཀྲིཤ་ན་མུར་ཏི་གི་སློབ་གྲྭ་ཚོར་ཆ་མཚོན་པ་ཡིན་ན་འཛིན་གྲྭ་བརྒྱད་པ་བར་དུ་ཏོག་ཙམ་མི་འདྲ་བ་རེད། འཛིན་གྲྭ་བརྒྱད་པ་ཡན་ཆད་ལ་ནི་རྒྱ་གར་རྒྱལ་ཡོངས་ཀྱི་རྒྱུགས་སྤྲོད་ནང་འགྲོ་དགོས་ཡིན་ཙང་ཡང་ད་ག་རང་ཁོ་མ་འགྲོ་རང་འགྲོ་འདུག་ཆགས་འགྲོ་བ་རེད། བྱས་ཙང་དེ་རྗེས་དེའི་གནས་སྟངས་དེ་གཟིགས་པའི་ཐོག་ནས་མ་འོངས་པ་ལ་ཡ་ ང་རང་ཚོས་ད་ལྟའི་གཏན་ལ་ཕབ་པའི་སྲིད་བྱུས་དེ་ག་འདྲས་བྱས་ནས་སྲུང་སྐྱོབ་བྱེད་དགོས་ཀྱི་རེད། དེ་དགོངས་པ་བཞེས་ཡ་དེ་གལ་ཆེན་པོ་གཅིག་ཆགས་བསྡད་ཤག་དེ་ནས་ང་ཚོའི་ཤེས་ཡོན་གྱི་གནས་ཚུལ་གཞན་པ་གཅིག་བསྡོམས་ནས་ཞུས་པ་ཡིན་ན། སློབ་ཕྲུག་དབུས་སུ་བཞག་པ་དང་དགེ་རྒན་དབུས་སུ་བཞག་པ་ཟེར་ནས་དེང་རབས་ཀྱི་སྐད་ཆ་དང་མི་འདྲ་བ་གཉིས་རེད། ད་ང་རང་ཚོས་དེ་དགེ་རྒན་དབུས་སུ་བཞག་པའི་སྲིད་བྱུས་ཡིན་ཟེར་གྱི་ཡོད་རེད། ཡིན་ན་ཡང་སློབ་ཡོན་འཛིན་གྲྭའི་ནང་ལ་ཤེས་ཡོན་བསླབ་པའི་སྐབས་ལ་ཡང་སློབ་ཕྲུག་དབུས་སུ་བཞག་པ་ཡིན། དེ་ཟེར་བ་རེད། དེ་གཉིས་པོ་དེ་འགལ་ཟླ་མེད་པ་ཅིག་ག་འདྲས་བྱས་ནས་ཡོང་དགོས་རེད་ཟེར་ན། འདས་པའི་རྒྱ་གར་གྱི་ཤེས་ཡོན་སྲིད་བྱུས་ཡིན་ནའི་འདྲ་འདུག་བོད་ཀྱི་ཤེས་ཡོན་གྱི་ལམ་སྲོལ་ཡིན་ནའི་འདྲ་འདུག་གང་ལྟར་དགེ་རྒན་ཚད་དང་ལྡན་པ་ཅིག་ག་པར་ཡོད་པ་དེ་ལ་ཡ་ཤེས་ཡོན་གྱི་ལྟེ་གནས་རང་བཞིན་གྱིས་ཆགས་འགྲོ་གི་རེད་བ། སློབ་གྲྭ་ཡིན་ཟེར་ནས་མིང་བཏགས་དགོས་ཡ་དང་ཆོས་སྡེ་ཡིན་ཟེར་ནས་མིང་བཏགས་ཀྱང་རུང་མ་བཏགས་ཀྱང་རུང་། མཚན་ལྡན་གྱི་དགེ་བའི་བཤེས་གཉེན་གཅིག་གི་དྲུང་ནས་ཤེས་ཡོན་དེ་འཕེལ་རྒྱས་འགྲོ་གི་ཡོད་རེད། མཚན་ལྡན་གྱི་དགེ་བའི་བཤེས་གཉེན་དེ་ད་ཤེས་ཡོན་གྱི་འབྱུང་ཁུངས་ར་བ་ཆགས་ཀྱི་ཡོད་པ་ཡིན་ཙང་། དགེ་རྒན་མཚན་ལྡན་དགོས་ཡ་དེ་དགོས་མཁོ་དང་པོ་དེ་རེད། དེ་ང་ཚོའི་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ད་ག་རང་བཞག་ཡོད་རེད། ཡིན་ནའི་དགེ་རྒན་གྱི་སྒྲིག་འཛུགས་ཀྱི་འོག་ལ་ཡ་འཛིན་གྲྭའི་ནང་སློབ་ཁྲིད་བྱེད་པའི་སྐབས་ལ་དགེ་རྒན་གང་ཤེས་རྒྱུ་ཡོད་པ་དེ་བཤད་པ་དང་གང་ཤེས་པ་དེ་བསླབ་པའི་སྐད་ཆ་དེ་གལ་མ་རེད། སྐབས་དེ་དུས་སློབ་ཕྲུག་གི་ཁམས་དང་བསམ་པ་དང་བག་ལ་ཉལ་དང་ནུས་པ་དང་མངོན་འདོད་དང་དེ་ཚོ་གང་ག་ཤེས་པ་བྱས་ནས། བྱས་ཙང་དེང་རབས་ཀྱི་དགེ་རྒན་འོས་སྦྱོང་གི་ནང་ལོགས་ལ་ཡ། ཕྲུ་གུའི་བསམ་བློའི་གནས་བབ། Child Psychology ཟེར་ཡ་དེ་བསླབ་དགོས་ཡ་དེ་རེད་པ། བྱས་ཙང་ཕྲུ་གུའི་བསམ་བློའི་གནས་བབ་དང་བསྟུན་ནས་སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་ལ་ཡང་ཁ་ཤས་ལ་བདག་ཡོད་པར་གསུངས་ཡོད་རེད། ཁ་ཤས་ལ་བདག་མེད་པར་གསུངས་ཡོད་རེད། ཁ་ཤས་ལ་རང་ངོས་ནས་གྲུབ་པ་ཡོད་པར་གསུངས་ཡོད་རེད། ཁ་ཤས་རང་ངོས་ནས་གྲུབ་པ་མེད་པར་གསུངས་ཡོད་རེད། དེ་ཡིས་གང་བྱུང་མང་བྱུང་གསུངས་པ་མ་རེད་པ། གདུལ་བྱའི་བློ་དང་གང་འཚམས་པ་ཅིག་གསུང་དགོས་ཡོད་པ་ཡིན་ཙང་། ག་འདྲས་ཅིག་བསྟན་པ་ཡིན་ན་དེ་གདུལ་བྱའི་དོན་དུ་འགྱུར་བ་དེ་སངས་རྒྱས་ཀྱིས་མཁྱེན་གྱི་ཡོད་པ་ཡིན་ཙང་དེ་གསུང་དགོས་རེད་པ། དེ་ནང་བཞིན་དགེ་རྒན་གྱིས་དགེ་ཕྲུག་གི་ཁམས་དང་བསམ་པ་དང་བག་ལ་ཉལ་དང་མངོན་འདོད་ཚོར་བ་མཁྱེན་ཐུབ་ཡ་ཡོད་པ་ཡིན་ཙང་། དེའི་སྐབས་ལ་ཡ་དགེ་ཕྲུག་དབུས་སུ་བཞག་པ་ཡིན་ཟེར་ནས་འདུག་སེ་ལབ་དགོས་ཡོད་རེད། ད་སྤྱིར་བཏང་ཤེས་ཡོན་སྲིད་བྱུས་ཡོངས་སུ་རྫོགས་པ་ལ་ཡ་ལྟ་གྲུབ་ཅིག་ཡོད་རེད་པས་ཟེར་ན་ཡོད་པ་ཡོད་རྒྱུ་རེད། མེད་པ་ཡོད་རྒྱུ་རེད། ཡིན་ན་ཡང་དེང་རབས་ཀྱི་ད་དེང་རབས་ཟེར་དུས་སྐབས་ལ་མོ་ཌར་ནི་ཊི་ཟེར་ཡ། ད་དབྱིན་ཇི་སྐད་ལ་མོ་ཌར་ནི་ཊི་ཟེར་ཡ་དེ་ང་དེང་རབས་ཟེར་ལབ་དགོས་རེད། དེང་རབས་ཀྱི་གྲས་སུ་ཚུད་པའི་ཤེས་ཡོན་སྲིད་བྱུས་ག་འདྲ་ཞིག་ཡིན་པ་ཡིན་ན་དེ་ཡོངས་སུ་རྫོགས་པ་དེ་ཚོང་གི་དམིགས་ཡུལ་དང་དཔལ་འབྱོར་གྱི་དམིགས་ཡུལ་རྐྱང་རྐྱང་རེད། མི་གང་ག་ལོ་བེད་སྤྱོད་བྱེད་མཁན་གྱི་ནང་ལ་མ་བཞག་པ་བྱས་ནས་རྩ་མེད་བཏང་མཁན་གྱི་ནང་བཞག་ད་ང་རང་ད་ལྟའི་གནས་སྐབས་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ང་ཚོ་ད་ཡུ་ཟར་ཆགས་ཀྱི་ཡོད་མ་རེད། We are no more user. We are consumer. དེ་མིང་ལ་ཡང་ཀོན་ཟུ་མར་ལབ་ཀྱི་འདུག་ཨང་། བྱས་ཙང་ཀོན་ཟུ་མར་ཟེར་དུས་སྐབས་ལ་ཀོ་མོ་ཌི་ཊི་བྱས་དེ་ལ་ཡ། བེད་སྤྱོད་བཏང་ཡག་གི་ཅ་ལག་དེ་བྱས་དེ་དགོས་མཁོ་ཡོད་དང་མེད་ཀྱི་བསམ་བློ་བཏང་གི་ཡོད་མ་རེད། དེ་ག་ཚོད་མང་མང་བེད་སྤྱོད་བཏང་ཡ། ཁྲོམ་རའི་རིང་ལུགས་ཀྱི་རྩ་བའི་དམིགས་ཡུལ་དེ་རེད་པ། བྱས་ཙང་དེང་རབས་ཀྱི་ཤེས་ཡོན་སྲིད་བྱུས་ག་འདྲ་ཞིག་ཡིན་པ་ཡིན་ནའི། མཚུངས་བསྡུར་དང་འགྲན་བསྡུར་གྱི་ཐབས་ལམ་དེ་བེད་སྤྱད། འཇིགས་སྣང་དང་འདོད་རྔམ་དེ་བེད་སྤྱད་ནས། གང་ལྟར་མི་ཚང་མ་ལོ་ཀོན་ཟུ་མར་བག་མེད་ལོངས་སྤྱོད་བྱེད་མཁན་ཅིག་ལ་བཟོ་ཡ་དེ་ད་ལྟའི་དམིགས་ཡུལ་དེ་རེད། དེ་བཟོ་ཡ་ལ་ཡ་བསམ་བློའི་རང་དབང་དེ་འཕྲོག་དགོས་ཡོད་རེད། བསམ་བློའི་རང་དབང་དེ་མ་འཕྲོག་པ་ཡིན་ན། ང་ལ་དགོས་ཡ་ག་རེ་རེད་འདུག་ང་ལ་མི་དགོས་ཡ་ག་རེ་རེད་འདུག་དེ་རང་དབང་གི་ཐོག་ནས་ལྟ་ཐུབ་པ་བྱས་པ་ཡིན་ན་དེ་མི་འགྲིག་པ་རེད། དེ་ཡིན་ཙང་ད་ལྟ་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་སྲིད་བྱུས་ཀྱི་ནང་ལ་ཡ་གཙོ་ཆེ་ཤོས་དེ། ཤེས་ཡོན་སྲིད་བྱུས་ཀྱི་དམིགས་ཡུལ་གཙོ་ཆེ་ཤོས་དེ་ག་རེ་བཞག་ཡོད་རེད་ཟེར་ན། རང་དབང་དེ་བཞག་ཡོད་རེད། རང་དབང་དེ་ལ་ཡ་ད་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། རང་རང་གི་རྣམ་དཔྱོད་ཀྱི་ཤེས་རབ་དེ་ཡར་སད་པ་བྱས། དེ་ལ་ཡ་མར་བཀབ་ཡག་གི་ཐབས་ཤེས་མ་བྱས་པ་བྱས་ནས། སོ་སོའི་རྣམ་དཔྱོད་ཀྱི་ཤེས་རབ་གང་ཡོད་པ་དེ་ཡར་སད་རུ་བཅུག་དེ་ཡིན་ཙང་བླང་དོར་གྱི་གནས་ལ་གང་བླང་འོས་པ་རེད། གང་བླང་མ་འོས་པ་རེད། བླང་དོར་གྱི་གནས་ལ་རང་སྟོབས་ཀྱིས་ལེགས་ཉེས་འབྱེད་ནུས་པ། དེ་རང་དབང་གཅིག་རེད། བླང་དོར་གྱི་གནས་ལ་རང་སྟོབས་ཀྱིས་ལེགས་ཉེས་འབྱེད་ནུས་པ། དེ་ལ་བརྟེན་ནས་ཐག་གཅོད་བྱེད་ནུས་པའི་བསམ་སྤྱོད་ཀྱི་རང་དབང་། ཤེས་རབ་ཀྱི་དབྱེ་བ་ཕྱེ། བསམ་སྤྱོད་ཀྱི་ཐག་གཅོད་བྱེད་ཡག་གི་རང་དབང་། འཚོ་བ་དགོས་མཁོ་དང་འཚམ་པའི་ཐོག་གཞན་ཁོ་ནར་བརྟེན་པའམ་གཞན་ལ་བཤུ་གཞོག་བྱེད་མ་དགོས་པར་རང་གི་འབད་རྩོལ་གྱིས་བསྒྲུབས་པའི་མཐུན་རྐྱེན་གྱི་སྒོ་ནས་ཡང་དག་པར་འཚོ་ནུས་པའི་འཚོ་བའི་རང་དབང་། འཚེ་མེད་ཞི་བའི་ཐབས་ལ་བརྟེན་ནས་རང་དང་རང་གི་སྤྱི་ཚོགས་ཀྱི་རང་དབང་སྲུང་སྐྱོབ་བྱེད་ནུས་པའི་སྲུང་སྐྱོབ་ཀྱི་རང་དབང་། ད་རང་དབང་མང་པོ་ཡོད་པའི་ནང་ནས་རང་དབང་དེ་སྤྱད་དེ་རྩལ་དུ་བཏོན་ནས། ཤེས་རབ་ཀྱི་རང་དབང་། ཤེས་རབ་ཀྱི་བརྟག་དཔྱད་བྱེད་པའི་རང་དབང་། བསམ་སྤྱོད་ཀྱི་ཐག་གཅོད་བྱེད་པའི་རང་དབང་། འཚོ་བ་དགོས་མཁོ་དང་བསྟུན་པ་བྱས་ནས་གཞན་ལ་བརྟེན་མ་དགོས་པར་རང་ཁ་རང་གིས་གསོ་ཐུབ་པའི་རང་དབང་། འཚེ་མེད་ཞི་བའི་ཐབས་ལ་བརྟེན་ནས་རང་གི་རང་དབང་དང་སྤྱི་ཚོགས་ཀྱི་རང་དབང་གཉིས་ཆར་སྲུང་སྐྱོབ་བྱེད་ཐུབ་པའི་སྲུང་སྐྱོབ་ཀྱི་རང་དབང་། དེ་བཅས་ལྡན་པ་གཅིག་གིས་རང་དབང་ཅན་བཟོ་ཡ་བྱེད། རང་ལས་གཞན་གཅེས་པར་བཟུང་སྟེ་གཞན་གྱི་དོན་དུ་རང་ཉིད་བློས་བཏང་ཐུབ་པའི་སྲི་ཞུ་སྒྲུབ་པའི་གཞན་ཕན། གཞན་ཕན་དེ་གཉིས་པ་དེ་རེད། འབྱུང་འགྱུར་མི་རབས་ཀྱི་ཆེད་ཁོར་ཡུག་དང་ཐོན་ཁུངས་ལ་སོགས་པ་གནོད་སྐྱོན་མི་གཏོང་བར་ས་ཡི་གོང་བུ་འདི་ཞི་བདེ་རྒྱུན་གནས་ཐུབ་པ་དང་། རང་གི་ཕ་མེས་ནས་བྱུང་བའི་རིག་གཞུང་བཟང་པོ་རྣམས་རྒྱུན་འཛིན་བྱེད་ཐུབ་པའི་རྒྱུན་འཛིན། འཇིག་རྟེན་གྱི་ཕན་དང་འབྲེལ་ཞིང་ཡུལ་དུས་ཀྱི་དགོས་མཁོ་དང་འཚམ་པའི་ལྟ་གྲུབ་དང་ལམ་ལུགས། དངོས་པོ། ལས་འགུལ་སོགས་གསར་གཏོད་བྱེད་ནུས་པའི་གསར་གཏོད་བཅས་གཞི་དང་ལྡན་པའི་ཡུལ་མི་བསྐྲུན་རྒྱུ་དེ་ད་ང་ཚོའི་ཤེས་ཡོན་གྱི་དམིགས་ཡུལ་དེ་རེད། དེ་ནང་ད་ཆ་ཚང་འདུས་ཡོད་རེད། ཆ་ཚང་འདུས་ཡོད་རེད་ཟེར་དུས་སྐབས་ལ་ཁ་ཤས་ཀྱིས་འདི་ལབ་སྲིད་ཀྱི་རེད། འདི་ནང་ལ་ཡང་ནང་དོན་རིག་པའི་སྐོར་ཅི་ཡང་མི་འདུག་ད་ལྟ་འདི་ཆོས་ལུགས་རིས་མེད་ཀྱི་བསམ་ཚུལ་རང་གི་ཐོག་ནས་དམིགས་ཡུལ་དེ་བཟོས་པ་རེད། ཆོས་ལ་དད་པ་མེད་མཁན་ཅིག་ཡིན་པ་ཡིན་ན་ཡང་ཤེས་ཡོན་འདི་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེའི་ཆེད་དུ་ཤེས་ཡོན་གྱི་དམིགས་ཡུལ་བཞི་པོ་དེ། རང་དབང་། གཞན་ཕན། རྒྱུན་འཛིན། གསར་གཏོད་ཟེར་དེ་བཞི་པོ་དེ། དེ་ནང་ལ་ནང་དོན་རིག་པ་དང་འགལ་བ་གང་ཡང་ཡོད་མ་རེད། ནང་དོན་རིག་པའི་འགལ་ཟླ་ཡོད་མ་རེད་ལ། ནང་དོན་རིག་པ་ལ་དོན་གཉེར་ཡོད་མཁན་ཅིག་ཡིན་པ་ཡིན་ན། དམིགས་ཡུལ་བཞི་པོ་འདིའི་ནང་ལ་ནང་དོན་རིག་པའི་ལམ་མ་ཚུད་པ་ཡང་ཡོད་མ་རེད། འོ་འདུག་སེ་བྱས་ནས་དམིགས་ཡུལ་འདུག་སེ་བཟུང་བ་ཡིན་ཙང་། ད་གང་ལྟར་ངས་ནམ་རྒྱུན་སྡོམ་ར་བརྒྱབ་པའི་སྐབས་ལ་ཡ། ཤེས་ཡོན་སྲིད་བྱུས་དེ་ལ། ཤེས་ཡོན་དེ་དགེ་རྒན་གྱིས་ཐག་བཅད། ཨ་ནི་དེ་དགེ་ཕྲུག་ལ་མར་རྩིས་སྤྲོད་པའི་བཟོ་འདྲ་པོ་བྱེད་ཡག་གི་ལམ་སྲོལ་གཅིག་རེད། ཤེས་ཡོན་དེ་དགེ་རྒན་གྱིས་ཐག་མ་བཅད་པ་བྱས། དགེ་ཕྲུག་རང་གི་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཤེས་ཡོན་གཏན་ལ་ཕབ་ཐུབ་པ་ཅིག་བཟོ་ཡག་དེ་དམིགས་ཡུལ་བཟུང་སྟངས་གཉིས་པ་ཅིག་རེད། བྱས་ཙང་ད་ང་ཚོས་ཤེས་ཡོན་གྱི་སྲིད་བྱུས་བཟུང་སྟངས་དེ་ཆོས་དང་འབྲེལ་བ་བྱས། ཆོས་ལུགས་ལ་བརྟེན་པ་བྱས་ནས་བཤད་པ་ཡིན་ན། སངས་རྒྱས་ཀྱིས་གསུངས་པའི། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། གསུངས་པ་འདི་ང་ཚོའི་ད་ཤེས་ཡོན་གྱི་ལྟ་གྲུབ་ཀྱི་གཞི་རྟེན་འདྲ་པོ་དེ་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། ཁྱེད་རང་གི་རྣམ་འབྱེད་ཀྱི་ཤེས་རབ་དེ་རྩལ་དུ་བཏོན་ནས་ངས་བཤད་པ་དེ་བྱས་ལ་ཡ། དཔྱད་པ་གསུམ་གྱི་སྒོ་ནས་བརྟག་དཔྱད་བྱས། བརྟག་དཔྱད་བྱས་ནས་གང་འཐད་པར་མཐོང་བ་དེ་ཁས་ལེན། གང་མི་འཐད་པར་མཐོང་བ་དེ་ཁས་མ་ལེན། མ་གཏོགས་པའི་འདི་སངས་རྒྱས་ཀྱིས་གསུངས་པ་རེད་ཟེར་ནས་སངས་རྒྱས་ལ་གུས་ཞབས་ཡོད་པ་དང་། སངས་རྒྱས་ཀྱི་སྤོབས་པ་ཡོད་པའི་རྒྱུ་མཚན། སངས་རྒྱས་ལ་དད་པའི་སྤོབས་པ་ཡོད་པའི་རྒྱུ་མཚན་གྱིས། གུས་ཕྱིར་མིན་ཟེར་ཡ་སངས་རྒྱས་ལ་གུས་ཞབས་ཡོད་པའི་རྒྱུ་མཚན་གྱིས་ཆ་བཞག་དགོས་མ་རེད། བྱས་ཙང་ད་གང་ལྟར་གནས་ཚུལ་ག་རེ་ཡིན་ནའི་རང་གིས་ཤེས་པ་བྱེད་དགོས་པ་མ་གཏོགས། རང་གི་རྣམ་དཔྱོད་ཀྱི་ཐོག་ནས་ཤེས་པར་བྱེད་པ་མ་གཏོགས། གཞན་གྱིས་ལབ་པ་ལ་ཡ་དེ་ཡིན་པ་རེད་བསམ་ནས་ཆ་མ་བཞག་པ་དེ་འགྲོ་ཡ། ཤེས་པ་དང་ཆ་བཞག་པ་གཉིས་པོ་དེ་དབྱེ་བ་ཕྱེ་ཤེས་པ་ཅིག་དགོས་ཡ་དེ་ང་ཚོའི་ཤེས་ཡོན་སྲིད་བྱུས་ཀྱི་སྒྲོམ་གཞི་རབ་དེ་རེད། དེང་རབས་ཀྱི་ཤེས་ཡོན་གང་ཡིན་པ་བཅས་ཚང་མ་ལོ་ཐག་དེ་གཞན་པ་ཅིག་གིས་བཅད་ཀྱི་ཡོད་རེད། དགོས་པ་ག་རེ་རེད། མི་དགོས་པ་ག་རེ་རེད། དེ་ཚོ་ཐག་གཞན་པ་ཅིག་གིས་བཅད་ནས་ཨ་ནི་དེ་མ་ བཀའ་རབ་ཅན་བཏང་ནས་དགེ་ཕྲུག་ལ་མར་བསླབ་པའི་སྐབས་ལ་ཡ། དགེ་ཕྲུག་ལ་བརྟག་དཔྱད་བྱས་ནས་རང་གིས་ཐག་གཅོད་བྱེད་ཡག་གི་རང་དབང་དེ་སྤྲད་ཀྱི་ཡོད་མ་རེད། དེ་རང་དབང་དེ་སྤྲད་པ་ཡིན་ན། ཨ་ནི་གོ་ལ་གཅིག་གྱུར་རིང་ལུགས་ཡོང་ཐུབ་ཡག་ཡོད་མ་རེད། གོ་ལོ་བ་ལའི་ཟེ་ཤན་ཡོང་ཐུབ་ཡག་ཡོད་མ་རེད། བྱས་ཙང་གོ་ལ་གཅིག་གྱུར་གྱི་རིང་ལུགས་ཡོང་ཡག་དང་། ཁྲོམ་རའི་རིང་ལུགས་ཀྱི་ནང་ནས་བག་མེད་ལོངས་སྤྱོད་ཀྱི་རིང་ལུགས་གནས་ཐུབ་ཡག་གི་དོན་དག་ལ་ཡ། མི་ཚང་མའི་རྣམ་དཔྱོད་ཀྱི་ཤེས་རབ་དང་བསམ་སྤྱོད་ཀྱི་རང་དབང་འཕྲོག་ཡག་དེ། དེང་དུས་ཀྱི་ཤེས་ཡོན་གྱི་གཞི་རྩ་རུ་ཆགས་བསྡད་ཡོད་རེད། ད་ང་ཚོས་སྤྱིར་བཏང་ཤེས་ཡོན་ཟེར་ཡག་གི་ཚིག་དེ་ཞིབ་ཚགས་པོ་ཤེས་དགོས་རེད། ཤེས་པ་དང་ཡོན་ཞེས་དེ་ཤེས་པའི་ཡོན་ཏན་ཟེར་ཡག་སྐད་ཆ་རེད། ཚིག་དེ་བསྡུས་བསྡུས་ཤེས་ཡོན་ཟེར་བརྒྱབ་པ་རེད་བ། མ་གཏོགས་ཤེས་པ་ཚང་མ་ལ་ཡོན་ཏན་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། རྐུན་མ་རྐུ་ཤེས་པ་དང་སྐྱག་རྫུན་བཤད་ཤེས་པ་དེ་ཤེས་པ་ཞིག་རེད། ཡིན་ནའི་དེ་སྐྱོན་རེད་པས་ཡོན་ཏན་རེད་པས་ཟེར་ན་སྐྱོན་རེད། ཡོན་ཏན་མ་རེད། ཤེས་དགོས་ཡ་ཡོད་མ་རེད། དེ་ཡིན་ཙང་གང་ཤེས་པ་དེ་གཞན་ལ་ཕན་པ་དང་རང་ལ་ཕན་པའི་ཡོན་ཏན་ཡོད་པ་ཅིག་ཡོང་ཡ། དེའི་དོན་དག་ལ་ཡ་ཤེས་པ་དེ་ཤེས་པ་རང་མ་གཏོགས་ཆ་བཞག་ནས་མི་འགྲོ་ཡ། འོ་དེ་ད་ང་ཚོ་ཤེས་ཡོན་གྱི་སྲིད་ཇུས་ཀྱི་གནས་བབ་གདོང་རབ་བརྒྱབ་ན་དེ་འདྲ་ཅིག་རེད་ཟེར་ནས་ཞུས་ན་འགྲིག་མེད་འགྲོ་བསམ་འདུག་ངས་འདི་ཐག་བཞག་གི་ཡིན། དྲི་བ་ཡོད་ན་གསུང་རོགས་གནང་། ཐུགས་རྗེ་ཆེ། དེང་རབས་ཀྱི་ཨ་ལེ་སྔོན་ལ་ཁྱེད་རང་གི་དྲི་བ་དང་པོ་དེ་གལ་ཆེན་པོ་རེད། དེང་རབས་ཀྱི་ཤེས་ཡོན་གྱི་ལམ་སྲོལ་གྱི་ཐོག་ནས། ད་ངས་འདི་སྲིད་ཇུས་དང་ལམ་སྲོལ་གཉིས་པོ་དེ་ཕྲན་བུ་དབྱེ་བ་ཕྱེ་ན་ཡག་པོ་ཡོད་རེད་བསམ་འདུག་དེང་རབས་ཀྱི་ཤེས་ཡོན་གྱི་སྲིད་ཇུས་ཟེར་ཡ་དེ། གཞུང་དང་སྒྲིག་འཛུགས་ཀྱི་བྱ་བའི་ལས་རིམ་གྱི་རྣམ་གཞག་ལྟ་བུ་ཞིག་ལ་གོ་དགོས་ཡོད་རེད། ད་དེང་རབས་ཀྱི་ཤེས་ཡོན་གྱི་ལམ་སྲོལ་ཟེར་ཡ་དེ། ད་ལྟ་འཇིག་རྟེན་ཁྱོན་ཡོངས་ཀྱི་ནང་ལ། སྒྲིག་འཛུགས་དང་ལྡན་པའི་དགེ་རྒན་དགེ་ཕྲུག་གི་སློབ་གྲྭ་དེ་འདྲའི་ནང་བསླབ་བསྡད་ཡག་གི་ལམ་སྲོལ་དེའི་ཐོག་ནས། བྱམས་བརྩེ་དང་། གཅིག་ག་རེ་ལབ་སོང་། བྱམས་བརྩེ་དང་། ལ། བྱམས་བརྩེ་དང་ཤེས་རབ། བྱམས་བརྩེ་དང་ཤེས་རབ་སྤེལ་ཐུབ་ཀྱི་རེད་པས་ལབ་ཡིན་ན། ངའི་ལན་དེ་ཕལ་ཆེར་སྤེལ་ཐུབ་ཀྱི་མ་རེད་ཟེར། དེ་ལབ་མདོག་ཁ་པོ་རེད་བསམ་འདུག་ད་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཁས་ལེན་དགོས་གལ་ཡོད་མ་རེད། གོང་དུ་ཞུས་པ་ནང་བཞིན་རེད། ཁྱེད་རང་གི་རིག་པས་བརྟག་དཔྱད་བྱས་ཡ་རེད། ཡང་དེ་ནས་མིན་པ། དེ་འདྲའི་མིན་པ་ཕྲན་བུ་མིན་པ་ཅིག་ལབ་ནས་འགྲིག་ཡ་རེད་ཅེས་ཡོད་རེད། ཧིན་དུ་སྭ་རཱཇ་ནང་ལ་གྷན་དྷི་ཇི་ལ་ཡ་ཀློག་པ་པོ་དེས་དྲི་བ་ཅིག་བཀོད་ཡོད་རེད། དབྱིན་ཇིའི་ཤེས་ཡོན་གྱི་ལམ་སྲོལ་དེ་ཡིས་རྒྱ་གར་གྱི་རང་དབང་བསྐྱར་སྒྲུབ་བྱེད་ཡ་ལ་དགོས་མཁོ་ཁྱོན་ནས་ཡོད་མ་རེད་པས། བེད་སྤྱོད་ཁྱོན་ནས་ཡོད་མ་རེད་པས། དྲིས་པའི་སྐབས་ལ་ཡ། གྷན་དྷིས་ག་རེ་གསུངས་ཡོད་རེད་ཟེར་ན། ངའི་ལན་དེ་ཡོད་མ་རེད། ཡོད་རེད། གཉིས་ཆ་ལབ་ཀྱི་ཡིན། ཕྱོགས་གཅིག་ནས་བལྟས་ན་ཡོད་མ་རེད། ཕྱོགས་གཞན་པ་ཞིག་ནས་བལྟས་ན་ཡོད་རེད་ཟེར་ལབ་ཀྱི་ཡིན། དེ་འདྲ་ཅིག་གསུངས་པ་ཅིག་ཡོད་རེད། བྱས་ཙང་དེ་ངས་གཞུག་གུ་དེ་བཞག་ནས་ཨ་ལས་སྔོན་ལ་ཤེས་རབ་དང་བྱམས་བརྩེ་དེང་རབས་ཀྱི་ཤེས་ཡོན་གྱི་ལམ་སྲོལ་གྱི་ཐོག་ནས་སྤེལ་ཐུབ་ཀྱི་རེད་པས་ལབ་པ་ཡིན་ན། དེ་ཐུབ་ཀྱི་མ་རེད། ཐག་བཅད་ནས་ལབ་ན་མི་འགྲིག་པ་གང་ཡང་མི་འདུག་བསམ་འདུག་སྤེལ་ཐུབ་ཀྱི་མ་རེད་ཟེར་ཐག་བཅད་ནས་ལབ་ན་མི་འགྲིག་པ་གང་ཡང་མི་འདུག་བསམ་འདུག་དེའི་རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་བཏང་དེང་རབས་ཟེར་ཡ་དེ་ཞེད་སྣང་ཚ་པོ་ཅིག་གིས་ ཆེན་པོ་ཞེ་པོ་ཅིག་ཡོད་རེད། སྒྲོམ་གཞི་ཆེན་པོ་ཅིག་དེང་རབས་ཀྱི་ནང་ལ། དེང་རབས་ཀྱི་འགྲེལ་བཤད་བརྒྱབ་པའི་སྐབས་ལ་མཚན་ཉིད་རབས་བཤད་པའི་སྐབས་ལ་ཡ། Size, Speed, Scope། དེ་ཚོ་ཚང་མ་ལ་ཆེན་པོ་ཡོད་པ་ཅིག་ལ་ཡ་དེང་རབས་ཟེར་ལབ་ཀྱི་རེད། བྱས་དེ་འདྲ་བཤད་མཁན་ཡོད་རེད། གང་ལྟར། དེང་རབས་ཀྱི་ནང་ལ་སྲོལ་རྒྱུན་གྱི་གནས་ཚུལ་མང་པོ་ཅིག་གི་ཕྱི་ཐང་ལོག་ནས་བཞག་ཡོད་རེད། ལུས་དང་སེམས་གཉིས་པོ་དེ་སྲོལ་རྒྱུན་གྱི་ནང་ལ་སེམས་གཙོ་ཆེ་བ་རེད། ལུས་གཙོ་ཆུང་བ་རེད། དེང་རབས་ཀྱི་ནང་ལ་ལུས་གཙོ་ཆེ་བ་བྱས་སེམས་གཙོ་ཆུང་བ་བྱས། ལུས་ཀྱི་མཐུན་རྐྱེན་གང་ག་དེང་རབས་ཀྱིས་ཤེས་ཀྱི་རེད། སེམས་ཡར་རྒྱས་བཏང་ཡག་གི་མཐུན་རྐྱེན་གང་ཡང་དེང་རབས་ཀྱིས་ཤེས་ཀྱི་མ་རེད། རང་དང་གཞན་གཉིས་པོ་དེ། སྲོལ་རྒྱུན་གྱི་ནང་ལ་གཞན་གཙོ་ཆེ་བ་རེད། རང་གཙོ་ཆུང་བ་རེད། དེང་རབས་ཀྱི་ནང་ལ་རང་གཙོ་ཆེ་བ་རེད། Individual right, self right དེ་གཙོ་ཆེ་བ་ཆགས་ཀྱི་ཡོད་རེད། གཞན་གཙོ་ཆུང་བ་ཆགས་ཀྱི་རེད། སྤྱི་དང་སྒེར་གཉིས་པོ་དེ་མགོ་གཞུག་ལོག་ལབ་ཀྱི་རེད། སྤྱི་དེ་གཙོ་ཆུང་བ་བྱས། གལ་ཆུང་བ་བྱས། སྒེར་དེ་གལ་ཆེ་བ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ལས་འགན་དང་ཐོབ་ཐང་གཉིས་པོ་དེ། ཐོབ་ཐང་སྔོན་ལ་སླེབས་ཀྱི་ཡོད་རེད། ལས་འགན་གཞུག་ལ་སླེབས་ཀྱི་ཡོད་རེད། སྲོལ་རྒྱུན་གྱི་ནང་ལ་ལས་འགན་བསྒྲུབས་ནས་ཐོབ་ཐང་ཡོང་གི་རེད་ཟེར་ལབ་ཀྱི་ཡོད་རེད། དེང་རབས་ཀྱི་ཐོབ་ཐང་རྩོད་ནས་ལེན་དགོས་རེད་ཟེར་ལབ་ཀྱི་ཡོད་རེད། ད་ག་ནང་བཞིན་མཐུན་སྒྲིལ་དང་འགྲན་བསྡུར་གཉིས་པོ་དེ་ནང་འགྲན་བསྡུར་གཙོ་ཆེ་བ་རེད། མཐུན་སྒྲིལ་གཙོ་ཆུང་བ་རེད། ག་རེ་ཡིན་ན་འགྲན་བསྡུར་ཐོག་ནས་འགྲོ་ཡ་ཞིག་བྱེད་དགོས་རེད། འཕྲལ་དང་ཕུགས་གཉིས་པོ་དེ་འཕྲལ་གྱི་དགོས་མཁོ་དེ་གལ་ཆེ་བ་རེད། ཕུགས་དགོས་མཁོ་དེ་གལ་ཆུང་བ་རེད་ལབ་དགོས་པ་རེད། བེད་སྤྱོད་དང་བག་མེད་ལོངས་སྤྱོད་གཉིས་པོ་དེ་བག་མེད་ལོངས་སྤྱོད་གལ་ཆེ་བ་རེད། གང་ལྟར་རང་བྱུང་གི་འབྱུང་བ་དེ་བཅས་དེ་ལ་ང་ཚོས་འཕྲུལ་ལས་དང་ཐབས་ལམ་གྱི་ཐོག་ནས་དབང་སྒྱུར་བྱེད་ཐུབ་ཀྱི་རེད་བསམ་པའི་ཚུལ་བཞིན་མ་ཡིན་པའི་བསམ་ཚུལ་ཅིག་ཡོད་བསྡད་པ་དེ་ལ་ཡ་དེང་རབས་ཟེར་ལབ་ཀྱི་རེད། བྱས་ཙང་དེའི་ནང་ལ་ཝའི་ལེན་སི་རང་བཞིན་གྱིས་ཡོང་བསྡད་པ་ཅིག་རེད། བྱས་ཙང་ས་རན་སབ་ཀྱིས་སྡོམ་བརྒྱབ་དུས་སྐབས་ལ། Novelty, self-grounding, violence, synonym to modernity. ཚིག་བཞི་ནང་ཏག་ཏག་ནོ་ཝེལ་ཊི་ཟེར་དུས་སྐབས་ལ་རྒྱུན་མཐུད་ནས་ཡོང་བ་མིན་པ་ཞིག་བྱས། གློ་བུར་ཅིག་ལ་ཡ་གསར་པ་བྱུང་བ་དེ་ནོ་ཝེལ་ཊི་ཟེར། Novel thing. Self-grounding. རུཊ་མེད་པ་བྱས། རྒྱུད་པ་མེད་པ་བྱས། སོ་སོའི་འཇིམ་པའི་སྒང་ལ་སོ་སོ་ལངས་བསྡད་པ་ནང་བཞིན། རང་ཉིད་ལངས་ས་དེ་རང་ཉིད་མ་གཏོགས་རྒྱུན་རིང་ནས་མ་ཡོང་བ་ཅིག་དེ་ལ་བརྟེན་ནས་ག་དུས་ཡིན་ནའི་འཚེ་བ་ཡོད་པ་ཅིག་དེ་ལྟ་བུ་ཅིག་ལ་ཡ་ synonym to modernity ཟེར་ལབ་དགོས་རེད་པ། ད་བྱམས་བརྩེ་ཟེར་ཡ་དེ་ག་པར་ཡོང་གི་ཡོད་རེད་ཟེར་ན། རང་ལས་གཞན་གཙོ་ཆེ་བ་ཅིག་བརྩི་བའི་སྐབས་ལ་ཡ་བྱམས་བརྩེ་དེ་ཡོང་གི་ཡོད་རེད། མ་གཏོགས་གཞན་ལས་རང་གཙོ་ཆེ་བ་ག་དུས་ཡིན་ནའི་བརྩིས་པ་ཡིན་ན་བྱམས་བརྩེ་ཡོང་སྟངས་ཡོད་མ་རེད། བྱམས་བརྩེ་ཟེར་ཡ་དེ་གཞན་ལ་བྱེད་དགོས་ཡ་ཅིག་རེད་མ་གཏོགས་རང་གིས་རང་ལ་བྱམས་བརྩེ་བྱས་པ་དེ་ད་སེལ་ཕིཤ་ནེ་སི་ཆགས་ཀྱི་ཡོད་རེད་མ་གཏོགས་བྱམས་བརྩེ་གང་ཡང་ཆགས་ཀྱི་ཡོད་མ་རེད་པ། ད་ག་ནང་བཞིན་ཤེས་རབ་ཟེར་ཡ་དེ་དངོས་ཡོད་ཀྱི་གནས་སྟངས་ལྟ་ཐུབ་མཁན་ཅིག་ལ། ཡིན་པ་ཡིན་པ་མ་ཡིན་པ་མ་ཡིན་པ། དེ་ལ་ཡ་ཤེས་རབ་ཟེར་ལབ་ཀྱི་ཡོད་རེད། ཤེས་པ་གང་ག་ལོ་རབ་ཆགས་ཀྱི་ཡོད་མ་རེད། ཤེས་རབ་ཞེས་པ་དེ་ཚིག་ཆ་ཚང་ལབ་པ་ཡིན་ན། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ལབ་ཀྱི་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར། Discriminatory power. དངོས་པོ་ག་འདྲ་བྱས་ནས་དེ་ཡི་གནས་ཚུལ་དེ་བྱས་ཏེ་དབྱེ་བ་ཕྱེ་ནས། འདི་བྱ་བར་འོས་པ་རེད། འདི་བྱ་བར་མི་འོས་པ་རེད་ཟེར་ནས་འདུག་སེ་དབྱེ་བ་ཕྱེ་ནས་བསྡད་མཁན་ཅིག་ལ། གཞན་ལ་ཕན་པ་བྱས་ན་བྱེད་འོས་པ་རེད། གཞན་ལ་གནོད་པ་བྱས་ན་བྱེད་མི་འོས་པ་རེད་བསམ། དེ་ཐག་བཅད་མཁན་དེ་ལ་ཡ་ཤེས་པའི་རབ་དེ་རེད། ཤེས་རབ་དེ་རེད། ད་གཞན་ལས་རང་གཙོ་ཆེ་བ་ཅིག་བརྩི་དུས་སྐབས་ལ་ཡ་རང་དོན་ལ་གཞན་ལ་གནོད་པ་ཡིན་ན་ཡང་སྐྱོན་མི་འདུག་བསམ་པའི་བློ་ཅིག་ཡོད་པ་ཡིན་ན་དེ་ དེ་ཤེས་རབ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ད་མོ་ཌརན་གྱི་དེང་རབས་ཀྱི་མཚན་ཉིད་ཆ་ཚང་ཚང་བའི་དེང་རབས་ཀྱི་ལམ་སྲོལ་ཅིག་གི་ཤེས་ཡོན་གྱི་སློབ་གསོ་ཅིག་ལ་བརྟེན་ནས། བྱམས་བརྩེ་དང་ཤེས་རབ་ཡར་རྒྱས་བཏང་ཐུབ་ཀྱི་རེད་པས་ཟེར་ན། ངས་བྱས་ན་བཏང་ཐུབ་ཀྱི་མ་རེད་བསམ་དྲན་གྱི་འདུག་ད་གྷན་དྷི་གིས་གཅིག་བྱས་ན་ངས་རེད་དང་མ་རེད་གཉིས་ཆ་ལབ་ཀྱི་ཡིན་གསུང་དགོས་ཡ་དེའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟའི་དུས་ཚོད་ལ་ཡ། དེང་རབས་ཀྱི་གནས་ཚུལ་ཆ་ཚང་མ་ཤེས་པ་ཡིན་ན། དེང་རབས་ལ་ཡ་ཁ་གཏད་བཅག་ཡ་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད། བྱས་ཙང་དེང་རབས་ལ་ཁ་གཏད་བཅག་ཡ་གི་དོན་དག་ལ་ཡ། དེང་རབས་ཀྱི་གནས་ཚུལ་ཤེས་པ་ཞིག་དགོས་ཀྱི་རེད། དེ་ཡིན་ཙང་རྒྱ་གར་གྱི་སྭ་རཱཇ་སྒྲུབ་ཡ་ལ་ཡང་དབྱིན་ཇིའི་ཤེས་ཡོན་དེ་བེད་སྤྱོད་ཡག་པོ་བྱས་བཏང་ཤེས་པ་ཡིན་ན་བཏང་ཡ་ཡོད་རེད། བྱས་ནས་གྷན་དྷིས་དེ་གསུང་གི་རེད། ད་ཡང་ན་བཏང་ཤེས་པ་མ་ཤེས་པ་ཟེར་ཡ་དེ་རང་གི་གཞི་རྩའི་ནུས་པ་ཅིག་ལ་ཡ་རག་ལས་བསྡད་ཡོད་རེད་པ། དེ་ཡིན་ཙང་མཐའ་གཅིག་ཏུ་གང་ག་ལོག་གིས་དེ་བཏང་ཤེས་ཀྱི་རེད་ཟེར་ལབ་ཐུབ་ཡ་དེ་ཁག་པོ་རེད། གྷན་དྷི་དང་ཀྲིཤ་ན་མུར་ཏི་གཉིས་ཀྱི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་རྦད་དེ་ལོགས་ཀ་རེད། ཀྲིཤ་ན་མུར་ཏི་ཡིས་ཐོག་མར་ཀྲིཤ་ན་མུར་ཏི་ཆགས་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། འཇིག་རྟེན་ལ་ཡ་ཆོས་ལུགས་གསར་པ་ཅིག་གཏོད་ཡག་གི་ཆེད་དུ་བརྒྱུད་ལམ་ཅིག་བཙལ་དགོས་ཀྱི་ཡོད་རེད། ད་ཆོས་ལུགས་གསར་པ་དེ་འབྱུང་ཁུངས་དེ་རྒྱལ་བ་བྱམས་པ་ནས་ཡོང་ཡ་རེད། རྣམ་འདྲེན་ལྔ་པ། ད་ལྟ་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པའི་སྐབས་རེད་བ། ད་སངས་རྒྱས་ལྔ་པ་དེ་རྗེ་བཙུན་བྱམས་པ་མགོན་པོ། རྗེ་བཙུན་བྱམས་པ་མགོན་པོའི་རྣམ་འབྱེད་ཀྱི་ཤེས་རབ་ནས་འཇིག་རྟེན་གྱི་མི་ཚོ་ལ་ཡ་ཆོས་བསྟན་ཡག་གི་དོན་དག་ལ་སྐུ་རྟེན་གྱི་བཟོ་འདྲ་ཅིག་མེ་ཌི་ཡམ་བརྒྱུད་ལམ་ཅིག་ད་ཀྲིཤ་ན་མུར་ཏི་གི་ཤེས་རབ་ཀྱི་བརྒྱུད་ནས་བྱམས་པ་མགོན་པོའི་སློབ་སྟོན་དེ་བྱས་ཏེ་འཇིག་རྟེན་ནང་ལ་ཡོང་ཐུབ་ཡག་ཆགས་ཀྱི་རེད་ཟེར། ད་ཐོག་མ་ཡིད་ཆེས་དེ་འདྲ་ཅིག་གི་ཐོག་ནས་ཀྲིཤ་ན་མུར་ཏི་བཙལ་བ་རེད་བ། ད་ཀྲིཤ་ན་མུར་ཏི་བཙལ་ནས་རྙེད་བྱས་ནས་ཡར་སྒྲུབ་བྱེད་ཅིག་བྱས་ནས་མཐའ་མ་དེ་ལ་ཡ་ད་ཁོས་ཀྲིཤ་ན་མུར་ཏི་གིས་ཆོས་གསུང་ཡག་གི་དུས་ཚོད་ལ་སླེབས་པ་རེད་ཟེར་ལབ་དུས་སྐབས་ལ་ཨ་ནི་ཀྲིཤ་ན་མུར་ཏི་ཁོ་རང་གིས་དེ་གང་ག་ལོ་སྐྱག་རྫུན་རེད་ཟེར། ཡོད་མ་རེད་ཟེར། ཁོ་རང་བརྒྱུད་ལམ་ཡང་མེད། ཆོས་གསར་པ་བཤད་ཡ་མེད་ཟེར་ནས། ད་དེ་ནས་བྱས་ནས་ཁོའི་གནས་ཚུལ་ཞེ་པོ་ཅིག་འགྱུར་བ་ཕྱིན་བྱས། དེ་ནས་ཀྲིཤ་ན་མུར་ཏི་ཡིས་ནམ་རྒྱུན་བཤད་པ་ཚོ་ཚང་གསུངས་པ་ཚོ་ཚང་མ་ལོ་གཞུང་ལུགས་དང་ཆོས་ཀྱི་ལུང་དྲངས་ནས་ཅི་ཡང་གསུང་གི་མ་རེད། གང་ཁོ་རང་རང་གི་ད་དགོངས་ཚུལ་རབ་ཅིག་མ་གཏོགས། དེ་ཡང་དེང་རབས་ཀྱི་དབྱིན་ཇིའི་སྐད། སེ་ཀུ་ལར་གྱི་དབྱིན་ཇི་སྐད་དེ་མ་གཏོགས་ཆོས་ཀྱི་ཚིག་དེ་འདྲ་གང་ཡང་བེད་སྤྱོད་བཏང་གི་མ་རེད། གྷན་དྷི་དེ་ཞེ་པོ་ཅིག་ཆོས་དད་ཆེན་པོ་རེད་བ། ཆུང་དུས་ནས་ཆོས་ལ་དད་པ་ཆེན་པོ་བྱས། ཨ་ནི་གནས་ཚུལ་ག་འདྲ་ཕྱིན་པ་ཡིན་ན་ཡང་ཆོས་ཀྱི་ཁུངས་གཅིག་ལ་གཏུགས་ནས་ཡོང་སྟངས་ཅིག་མ་གཏོགས་ཅིག་ནང་དོན་རིག་པའི་ཁུངས་མེད་པ་ཅིག་ཡིན་ན། ད་གྷན་དྷི་དངོས་སུ་གསུངས་པའི་སྐབས་ལ་ཡ་ནང་དོན་རིག་པའི་ལུང་མ་དྲངས་པ་ཡིན་ནའི་ཁོ་རའི་བསམ་བློ་ནང་ལ་གནས་ཚུལ་ཐག་གཅོད་ཚང་མ་ལོ་ཆོས་དད་རང་གི་ཐོག་ནས། ཆོས་དད་ཀྱི་སྟེང་ནས་གཞན་ཕན་གྱི་བསམ་བློ་དེ་ཡོང་དགོས་པ་རེད། བདག་གཞན་མཉམ་པའི་བསམ་བློ་དེ་ཡོང་དགོས་པ་རེད། གང་ག་ལོ་ད་དེ་ནང་ནས་འཇིག་རྟེན་གྱི་བཀོད་པ་པོ་འདོད་མཁན་རང་རེད། འཇིག་རྟེན་གྱི་བཀོད་པ་པོས་བཀོད་པའི་མི་ཤ་སྟག་ཡིན་ཙང་སྲོག་ཆགས་ག་འདྲ་ཕྱིན་པ་ཡིན་ནའི་གཅིག་གྱུར་དང་གཅིག་གཅིག་ལ་འཚེ་བ་བྱེད་མི་རུང་བ་ཚོ་ཕར་ལོ་དཀོན་མཆོག་གཅིག་གི་སྲས་ཡིན་པའི་རྒྱུ་མཚན་གྱིས་འདུག་ཟེར་གསུང་དུས་སྐབས་ལ་ཁོ་རང་ཉིད་ཀྱི་རྒྱབ་ལྗོངས་ཀྱི་གནས་སྟངས་དེ་རྦད་དེ་ལོགས་ཀ་རེད། ད་ཡིན་ན་ཡང་འདྲ་པོ་མང་པོ་ཡོད་རེད། ཤེས་ཡོན་སློབ་སྦྱོང་སྤྲད་པའི་སྐབས་ལ་འཇིགས་སྣང་དང་འདོད་རྔམ་བེད་སྤྱོད་གཏང་རྒྱུ་ཡོད་མ་རེད་གསུང་ཡ་དེ་གྷན་དྷི་གིས་གསུང་གི་ཡོད་རེད། ཀྲིཤ་ན་མུར་ཏི་གིས་གསུང་གི་ཡོད་རེད། དེ་ནང་བཞིན་ཤེས་ཡོན་དེ་སློབ་ཕྲུག་རང་རང་སོ་སོའི་རྒྱུད་ལ་ཡོད་བཞིན་པ་རེད། ད་ང་ཚོ་དེ་ཡར་སད་པ་བྱེད་ཡ་རེད། སད་པ་དང་གོང་འཕེལ་བཏང་ཡ་རེད་མ་གཏོགས་ཁོ་རང་ནང་ལ་མེད་པ་ཅིག་ང་ཚོ་གསར་དུ་བཅུག་ཡ་ཡོད་མ་རེད་ཟེར་ཡ་དེ་གྷན་དྷི་དང་ཀྲིཤ་ན་མུར་ཏི་གཅིག་པ་རེད། བྱས་ཙང་རྒྱུགས་སྤྲོད་བཏང་ཡ་དང་ཨང་གྲངས་སྤྲད་ཡ་དང་དེ་ཚོ་ཚང་མ་ལོ་མཚུངས་བསྡུར་དང་འགྲན་བསྡུར་ཡར་རྒྱས་བཏང་ཡ་གི་ཐབས་ཤེས་ཆགས་འགྲོ་གི་རེད། དེ་ཚོ་ཙམ་བྱེད་རྒྱུ་ཡོད་མ་རེད་ཟེར་ཡ་དེ་གསུང་སྟངས་གཅིག་པ་རེད། ད་གཅིག་པ་དེ་འདྲའི་མང་པོ་ཡོད་པ་ཡིན་ནའི་གང་ལྟར་རྒྱུ་མཚན་དེ་ཚོ་གནས་ཚུལ་ག་འདྲ་ཅིག་ལ་བརྟེན་ནས་གསུང་གི་ཡོད་རེད་དེ། རྒྱབ་ལྗོངས་ཀྱི་ནས་བེག་གྲའུན་ཌི་དེ་ཁོ་གཉིས་རྦད་དེ་ལོགས་ཀ་རེད། དེ་ཡིན་ཙང་ང་ཚོས་ག་དུས་ཡིན་ནའི་མཚུངས་བསྡུར་བྱེད་རྒྱུ་ཡོད་མ་རེད་ལབ་བསྡད་ཀྱི་ཡོད་པ་ཡིན་ཙང་གྷན་དྷི་དང་ཀྲིཤ་ན་མུར་ཏི་མཚུངས་བསྡུར་བྱས་ནས་ལྟ་ཡ་དེ་སྟབས་བདེ་པོ་ཅིག་གང་ཡང་ཡོད་མ་རེད། ད་ག་ནང་བཞིན་གྷན་དྷི་དང་ནང་པ་མཚུངས་བསྡུར་བྱེད་ཡ་དང་། ནང་པ་དང་ཀྲིཤ་ན་མུར་ཏི་མཚུངས་བསྡུར་བྱེད་ཡ་དེ་ཚོ་དེ་སྔ་མཚུངས་བསྡུར་བྱེད་མཁན་མང་པོ་བྱུང་པ་རེད། དེ་ཡིན་ནའི་དེ་ཡིས་ཀྲིཤ་ན་མུར་ཏི་དང་གྷན་དྷི་ལ་ལྟ་ཚུལ་ཡང་དག་པ་ཅིག་ཆགས་ཀྱི་ཡོད་མ་རེད། ཁོ་རང་ཚོས་གསུངས་པ་དེ་རྒྱུ་མཚན་གྱི་ཐོག་ནས་བརྟག་དཔྱད་བྱས་པའི་སྐབས་ལ། རིགས་པ་དང་འགལ་བ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་དེའི་ཐོག་ནས་ང་ཚོ་ལྟ་ཡ་ཅིག་རེད་མ་གཏོགས། སངས་རྒྱས་ག་རེ་གསུངས་འདུག་ཀྲིཤ་ན་མུར་ཏིས་ག་རེ་གསུངས་འདུག་ཤྲི་ལང་ཀ་གི་མཁས་པ་ཆེན་པོ་ཅིག་ཡོད་རེད། གནས་བརྟན་བགྲེས་སོང་ཅིག་ཤྲི་ལང་ཀའི་ད་ལྟའི་ར་ཧུལ་བེ་པུལ་ར་ཧུལ་ཁོང་གི་མཚན་རེད། ཝའི་ཆན་སི་ལར་ཟུར་པ་ཅིག་རེད། ཡུ་ནི་ཝར་སི་ཊི་གི་ནང་པའི་ཡུ་ནི་ཝར་སི་ཊི་གི་ཝའི་ཆན་སི་ལར། ཁོང་དང་ཀྲིཤ་ན་མུར་ཏི་ཌའི་ལོག་ཅིག་ཡོད་རེད། ཀྲིཤ་ན་མུར་ཏི་གིས་གནས་ཚུལ་ཅིག་འདི་རེད་འདི་འདྲ་ཅིག་རེད་ཟེར་ནས་གསུངས་པ་དང་། ར་ཧུལ་བཞད་མོ་ཆེན་པོ་བཞད་བྱས་ཧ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 ་བཞད་མོ་བཞད་བྱས། The Buddha have said 2500 years ago the exact same. And I quote, པཱ་ལིའི་མདོ་ནས་ལམ་སང་སངས་རྒྱས་ཀྱི་ལུང་ཅིག་དྲངས་ནས་ཀྲིཤ་ན་མུར་ཏིས་གང་གསུངས་པ་དེ་སངས་རྒྱས་ཀྱིས་འདུག་ཟེར་ནས་གསུངས་ཡོད་རེད། ད་འདུག་སེ་བལྟས་ན་མཚུངས་བསྡུར་བྱེད་དུས་ག་འདྲ་པོ་འདྲ་པོ་ཆགས་ཡོད་རེད། ཡིན་ནའི་དེ་ལ་བརྟེན་ནས་སངས་རྒྱས་ཀྱི་ཆོས་གོ་རྟོགས་ཡོང་ཡ་དང་ཡང་མིན་ན་ཀྲིཤ་ན་མུར་ཏིའི་གོ་རྟོགས་ཡོང་ཡ་གཉིས་ཆ་ལོ་ལ་ཕན་ཐོགས་གང་ཡང་ཡོད་མ་རེད་པ། བྱས་ཙང་སངས་རྒྱས་ཀྱིས་གསུངས་པ་དང་ཀྲིཤ་ན་མུར་ཏི་གིས་གསུངས་པ་གཉིས་པོ་ལ་འདྲ་པོ་དེ་འདྲ་མང་པོ་ཞེ་དྲག་ཡོང་གི་རེད། དེ་འདྲ་བྱས་མཚུངས་བསྡུར་བྱས་བྱས་པ་ཡིན་ན་གཅིག་པ་གཅིག་པ་དེ་འདྲ་མང་པོ་ཞེ་དྲག་ཡོང་གི་རེད། ཡིན་ནའི་དེ་ཀྲིཤ་ན་མུར་ཏི་གིས་སངས་རྒྱས་ཀྱི་ལུང་དྲངས་པའམ་ལད་ཟློས་བྱས་པ་ཡང་མ་རེད། ཁོ་རང་ཁོ་རང་དགོངས་ཚུལ་དེ་ཁོ་རང་ཁོ་རང་ཐུགས་ནས་འཁྲུངས་པ་ཅིག་རེད། ཀྲིཤ་ན་མུར་ཏི་ལྟ་བུ་ཡིན་ན། སྤྱིར་ཆོས་ལུགས་མང་ཆེ་བ་དང་ལྷག་པར་དུ་ནང་པའི་ཆོས་ལུགས་ལ་སློབ་སྦྱོང་ཙམ་གནང་མྱོང་ཡོད་མ་རེད། ཕྱག་དཔེ་དེ་འདྲའི་གང་ཀློག་མཁན་གྲངས་དེ་མ་རེད། དེ་གང་གསུངས་པ་བྱས་ཏེ་ཁོ་རང་གི་ཐུགས་ནས་འཁྲུངས་པ་བྱས་ཏེ་གསུངས་བསྡད་ཡོད་རེད། བྱས་ཙང་རྗེས་མ་ཁོ་རང་དགོངས་པ་རྫོགས་ཁ་ལ་ཁ་ལ་ཡ། ཐོག་མའི་བསམ་ཚུལ་བརྒྱུད་ལམ་ཟེར་ཡ་ཅིག་ཡོད་རེད་པ། ད་དེ་ཞལ་བཞེས་གནང་བའི་བཟོ་འདྲ་ཅིག་རེད། བྱས་ཁོ་རང་དགོངས་པ་རྫོགས་ཁ་ལ་ཁ་ལ་ག་རེ་གསུངས་ཡོད་རེད་ཟེར་ན། A tremendous amount of wisdom have been passing through this brain. A tremendous amount of wisdom was passing through this brain, and such kind of brain might not reoccur in the coming 100 years. བྱས་ཙང་དེ་བྱེད་དུས་སྐབས་ལ་ཡ། ཁོ་རང་གི་མིན་པའི་བཟོ་འདྲ་ཅིག passing through ཟེར་དུས་སྐབས་ལ་ཡ། གཞན་དག་ཅིག་གི་བརྒྱུད་ནས་ཡོང་པའི་བཟོ་འདྲ་ཅིག་གསུང་དགོས་པའི་བཟོ་འདྲ་ཅིག་འདུག་ཨང་། བྱས་ཙང་། ད་ད་ལྟ་གྷན་དྷི་གི་ཤེས་ཡོན་གྱི་ལམ་སྲོལ་དེ། སློབ་སྦྱོང་ག་འདྲ་ཅིག་སྤྲད་པ་ཡིན་ན་ཡང་། ལག་པའི་བཟོ་རིག་ཅིག་གི་མཉམ་ཐོག་ལ་སྤྲད་ཡག་གི་ཐབས་ལམ་དེ་གྷན་དྷི་ཞེ་པོ་ཅིག་ཤུགས་ཆེན་པོ་བྱས་ནས་གསུང་གི་ཡོད་རེད། སྐད་ཡིག་ཡིན་ནའི་རེད། ཨང་རྩིས་ཡིན་ནའི་རེད། ད་སློབ་ཚན་ག་འདྲ་ཕྱིན་པ་ཡིན་ནའི། ལག་པས་ཅིག་བཟོ་སྐྲུན་ཅིག་བྱས་ནས། སྐུད་པ་འཁེལ་གི་ཡིན་ནའི་རེད། ཐག་འཐག་གི་ཡིན་ནའི་རེད། རྫ་མ་བཟོ་གི་ཡིན་ནའི་རེད། ད་village industry, handicraft ལག་པས་བཟོ་ཡག་གི་དངོས་པོ་ཅིག་དེའི་བརྒྱུད་ནས་ཤེས་ཡོན་གང་ག་སྤྲད། དེ་འདྲའི་ཀྲིཤ་ན་མུར་ཏི་ཡིན་གསུང་གི་མ་རེད། ད་ཀྲིཤ་ན་མུར་ཏི་གིས་གང་ལྟར་སློབ་ཕྲུག་གི་རྒྱུད་ལ་དྲི་བ་བསླང་དགོས་རེད། ཨ་ནི་སློབ་ཕྲུག་དེ་ག་དུས་ཡིན་ན་ཡང་དྲི་བ་དང་མཉམ་དུ་ལ་བསྡད་ཡག་ཅིག་བཟོ་དགོས་རེད། བྱས་ཙང་དྲི་བ་ག་རེ་ཡིན་ན་ཡང་དེ་ཡི་མཐའ་མའི་ལན་དེ་རྒྱབ་དགོས་ཡ་གལ་ཡོད་མ་རེད། ང་ཚོ་དེ་མཐའ་མའི་གནས་སྟངས་དེ་ལ་སླེབས་ཡག་གི་དྲི་བ་གལ་བྱེད་དགོས་མ་རེད། We must not hurry to reach a conclusion or a kind of decisive answer. Can you live with the question? That is the process of learning. Question གི་མཉམ་དུ་དྲི་བ་གི་མཉམ་དུ་ལ་བསྡད་ཡག་དེ་སློབ་སྦྱོང་བྱེད་ཡག་གི་ད་བརྒྱུད་ལམ་འདྲ་པོ་ཅིག་རེད། ད་ཁོང་གི་དེ་དེ་འདྲ་རེ་ཅིག་རེད། ད་གང་ལྟར་གཉིས་ཆ་ལོག་གི་དགག་བྱ་གཙོ་བོ་དེ་མཚུངས་བསྡུར་དང་འགྲན་བསྡུར་དེ་ལ་དགག་བྱ་བྱེད་དགོས་རེད།